ཚོགས་ཁང་དེའི་ནང་ལ་ཕེབས་པའི་རྒན་ལགས་ཚང་མ་ལ་འཚམས་འདྲི་ཞུ་བ་དང་། ཨ་ནི་ཚང་གཙོ་ལགས་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་དེ་ལ་རྒན་ལགས་ཁོང་ཚོ་གི་ཀོ་བིད་19་ནད་ཡམས་འདིའི་རྐྱེན་པས་རྣམ་རྟོག་དང་དོགས་པ་དང་དེ་ཚོ་སེལ་ཡའི་ཆེད་དུ་གོ་སྐབས་འདི་སྤྲད་པ་ལ། ཨ་ནི་ད་ན་ཚ་འདིའི་སྐོར་ལ་ངས་མདོར་བསྡུས་ཆུང་ཆུང་ཞིག་ཞུས་བྱས་པ། ཨ་ནི་ཁོ་རང་གི་ནད་རྟགས་དང་དེ་འདྲ་བྱས། ཨ་ནི་སྨན་བཅོས་བྱེད་ན་ཐབས་ལམ་ག་འདྲས་ཡོད་མེད་དང་། ཨ་ནི་གཙོ་བོ་ང་རང་ཚོ་དེ་ལ་ད་ད་ལྟ་འདས་པའི་ཟླ་བ་ཁ་ཤས་ཤིག་ནང་ལ་ནད་པ་མང་པོ་སླེབས་བསྡད་ཡོད་རེད། ཨ་ནི་ཁོང་ཚོའི་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཉེན་ཁ་ག་རེ་འདུག་ག་རེ་གཟབ་གཟབ་བྱེད་དགོས་འདུག་དེ་ཚོ་ཁ་ཤས་ཅིག་ཞུ་གི་ཡིན། དེ་རྗེས་ལ་རྒན་ལགས་རྣམ་པ་ཚོ་ནི་དོགས་པ་དང་དེ་འདྲའི་རྣམ་རྟོག་དང་དེ་འདྲའི་འབྲེལ་བའི་དྲི་བ་ག་རེ་ཡོད་ན་དྲི་བ་ཞུས་བཞག་ན་འགྲིག་གི་རེད། གཙོ་བོ་ཀོ་བིད་19་འདི་ཚང་མས་མཁྱེན་མཁན་རེད། ཁ་རང་ཚོ་ད་ང་ཚོའི་གི་སྤྱི་ཟླ་འདི་2020་གི་སྤྱི་ཟླ་3་པའི་ནས་བྱས་ནས་ག་ལེ་ག་ལེ་ག་ལེ་ནང་ལོགས་ལ་རྒྱ་གར་ནང་ལ་མང་པོ་ཅིག་ཁྱབ་ཡོད་རེད། གཙོ་བོ་འདི་ན་ཚ་བཟོ་མཁན་འདི་འབུ་སྲིན་ཕྲ་མོ་ཅིག་བྷའི་རས་ལབ་ནས་བྷའི་རས་པར་ཊི་ཀལ་ཆུང་ཆུང་ཞིག་ཡོད་རེད། ཁོ་རང་ལ་ཀོ་རོ་ན་བྷའི་རས་ཟེར། ཀོ་རོ་ན་བྷའི་རས་2019་ནང་ལ་རྒྱ་ནག་ནང་ཐོན་པའི་རྐྱེན་པས་ཀོ་བིད་19་ལབ་ནས་མིང་བཏགས་ཡོད་རེད། ད་ཁོ་རང་གི་ཡོང་སྟངས་དང་ང་ཚོ་གཟུགས་པོ་ནང་ལོགས་ལ་ཉེན་ཁ་བཏང་སྟངས་འདི་ནམ་རྒྱུན་གྱི་ཆམ་པའི་ན་ཚ་ཅིག་ཡོད་རེད་པ། འདི་ནའོ་བྱས། གཟུགས་པོའི་གི་ང་ཚོ་སྣ་ཁུག་དང་མིད་པ་དང་དེ་འདྲའི་བརྒྱུད་ནས་མར་གཟུགས་པོ་ནང་ལོགས་ལ་ཨེན་ཊར་བྱས་བྱས་རེད་པ། ནང་ལོགས་འཛུལ་བྱས། ཁོ་རང་གི་གཉིད་ཀྱི་ཨི་ནི་ཤི་ལི་ཉི་མ་ཁ་ཤས་ཅིག་བདུན་ཕྲག་གཅིག་ཉི་མ་10་ནང་ལོགས་ལ་ཆམ་པ་ནང་བཞིན་ནད་རྟགས་དེ་འདྲ་ཐོན། ཚ་བ་འབར་བ་ལ་སོགས་པ་རེད། དེ་ནང་བཞིན་མིད་པ་ན་ཡས་དང་རུས་ཟུག་རྒྱག་ཡས་དང་། གཟུགས་པོ་གང་ག་ཟུག་རྒྱག་ཡས་དང་། དེ་མིན་པ་ཞེ་མེར་རྒྱག་ཡས་ལ་སོགས་པ། ཡང་ཁ་ཤས་གྲོད་ཁོག་བཤལ། ཁ་ཤས་མགོ་ཤུགས་ཆེན་པོ་ན། དེ་འདྲས་བྱས་ནས་ནད་རྟགས་ཁ་ཤས་ཅིག་ཐོན་གྱི་རེད། ད་དེའི་ནད་རྟགས་དེ་ནད་རྟགས་གཅིག་རང་གཅིག་ལ་ངོས་འཛིན་ཁག་པོ་འདུག་མི་ཁ་ཤས་ཚ་བ་འབར་གྱི་འདུག་ཁ་ཤས་གྲོད་ཁོག་བཤལ་ནས་ཡོང་གི་འདུག་ད་དེ་མི་རེ་རེ་ལ་མ་འདྲ་མ་འདྲ་མ་འདྲ་བྱས་ནས་དེ་འདྲ་བྱེད་ཀྱི་འདུག་ཚང་མ་གཅིག་པ་གཅིག་རྐྱང་རེད་ལབ་ཁག་པོ་འདུག་ཀོ་བིད་ཀྱི་ནད་རྟགས་འདི་བསྟན་པའི་འདི་བྱས། ནི་དངོས་ཀྱི་ཉི་མ་7་ནས་ཉི་མ་10་ནང་ལོགས་ལ་ནད་རྟགས་དེ་ཚོ་བྱས། ད་དེ་ནས་ཉི་མ་10་གི་རྗེས་ལ་རེད་བ། ད་དེ་གི་ནང་ལོགས་ལ་ནི་ནད་རྟགས་རྦད་ཤུགས་ཆེ་བ། ན་ཚ་དཀའ་ངལ་ཡིན་ན་ཆེ་བ། དཔེ་བཞག་ན་དབུགས་བསགས་ཡས་ལ་སོགས་པ་རེད། ཡང་ཁ་ཤས་ནང་ལ་སྙིང་གི་ཁྲག་རྩ་འགག་ཡས་དང་ཀླད་པའི་ཁྲག་རྩ་འགག་ཡས་དང་། དེ་ནང་བཞིན་རྐང་པ་ལག་པ་དང་རྒྱུ་མའི་དང་དེ་འདྲའི་གི་ནང་ལོགས་ཁྲག་རྩ་འགག་ཡས་དེ་འདྲའི་ཡང་ཉེན་ཁ་མང་པོ་ཅིག་ཡོང་གི་འདུག་ད་འདི་ན་ཚ་གི་ནད་རྟགས་འདྲ་བོ་ཅིག་ནི་ད་ཅིག་ང་ཚོ་འདི་དབྱེ་བ་འདྲ་བོ་ཞིག་བྱས་ཡོད་རེད། ད་གཙོ་བོ་ན་ཚ་འདི་ངོས་འཛིན་བྱས་ལ་ང་ཚོ་གི་ད་ལྟ་བརྟག་དཔྱད་བྱེད་བཞིན་པ་ཅིག་ཡོད་རེད་བ། བརྟག་དཔྱད་སྣ་ཁ་གཉིས་བྱེད་ཀྱི་ཡོད་རེད། གཅིག་ད་ལྟ་Rapid Antigen Test ལབ་ནི་ཀིཊ་ཊེ་སི་ཊི་ཅིག་ཡོད་རེད། ཀིཊ་ཊེ་སི་ཊི་ལབ་ན་ང་ཚོའི་གི་ཀིཊ་དཀར་པོ་ཆུང་ཆུང་བྱས། ད་ལྟ་དགོན་པ་ཁག་ལ་ཡང་བྱེད་རེད། ང་ཚོ་སྨན་ཁང་ལ་ཡང་ཏོག་ཙམ་ཏོག་ཙམ་བྱེད་ཀྱི་ཡོད་རེད། གཙོ་བོ་རྒྱ་གར་གཞུང་གིས་འགན་ལེན་བྱས། ཨ་ནི་ཁོ་རང་རང་གིས་ཀིཊ་ཊེ་སི་ཊི་བྱེད་ཀྱི་ཡོད་རེད། འདིའི་ཊེ་སི་ཊི་དེ་ག་རེ་རེད་ལབ་ན། ང་ཚོ་གཟུགས་པོའི་ནང་ལོགས་ལ་འབུ་སྲིན་འདི་གཟུགས་པོའི་ནང་ལོགས་ལ་སླེབས་བྱས། ད་འདིའི་གི་ན་ཚ་བཟོས་པའི་དུས་ཚོད་ཅིག་ཡོད་རེད་བ། ཨི་ནི་ཤི་ལི་དུས་ཚོད་བདུན་ཕྲག་གཅིག་ནས་ཉི་མ་10་ནང་ལོགས་ལ་འབུ་སྲིན་འདི་གཟུགས་པོའི་ནང་ལོགས་ལ་ཁྱབ་སྡོད་དུས། ཁོ་གི་གཟུགས་པོའི་སྒང་གི་སར་ཕེ་སི་ལབ་ཀྱི་རེད། སར་ཕེ་སི་བྷའི་རས་ཁོ་རང་གི་ཨན་ཊི་ཇེན་ལབ་ཀྱི་རེད། ཨན་ཊི་ཇེན་ལབ་ན་ང་ཚོ་ན་ཀེ་མི་ཀལ་པྲོ་ཊིན་ཅིག་རེད། ད་འདི་ཡོད་མེད་ཅིག་བརྟག་དཔྱད་བྱེད་ཀྱི་ཡོད་རེད། དེ་ཡོད་ན་ན་ཚ་འདུག་ལབ་ཀྱི་ཡོད་རེད། དེ་མེད་ན་མི་འདུག་ལབ། ད་དེ་རེ་པིཌ་ཨན་ཊི་ཇེན་ལབ་དུས་དེ་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་དེ་ཡག་ག་ང་ཚོ་ན་པ་ལ་སི་པོ་ཡིན་ཊི་འདྲ་བོ་ཅིག་བལྟ་བ་རེད་ཟེར་ན། ཁོ་ཁེ་ཕན་ག་རེ་ཡོད་རེད་ན། དེ་རི་ཛལ་ཊི་དཔེ་མགྱོགས་པོ་རག་གི་རེད། སྐར་མ་10-15་ནང་ལོགས་ལ་མིག་གིས་མཐོང་གི་རེད། མདུན་ཁོ་རང་ལ་པོ་སི་ཊིབ་ཡིན་ན་པོ་སི་ཊིབ་ཡིན་པ་བྱས། ནེ་གེ་ཊིབ་ཡིན་ན་ནེ་གེ་ཊིབ་ཡིན་པ་བྱས། ད་འདི་དབྱེ་བ་བཅད་ལ་ཕན་ཐོགས་པོ་འདུག་པ་དེ་ན་ད་ལྟེམ་ལོས་ཅིག་བརྩིས་ན་100%་བརྟན་པོ་ཡོད་རེད་པས་ལབ་ན། ད་དེ་རེ་པིཌ་ཨན་ཊི་ཇེན་འདི་100%་བརྟན་པོ་ཡོད་མ་རེད། ཁོ་རང་ལ་ན་ཚ་འདུག་ལབ་ཡ་དེ་ཁོ་རང་གི་གལ་སྲིད་རེ་པིཌ་ཨན་ཊི་ཇེན་གྱི་ན་ཚ་འདུག་ལབ་ན་ང་ཚོ་གི་ན་ཚ་ཡོད་པ་ཆ་བཞག་གི་ཡོད་རེད། ད་གལ་སྲིད་ཁོ་རང་གི་ནེ་གེ་ཊིབ་ཐོན་པ་ལ་བྱས་ན། ད་དེ་ཚོ་ནང་ལ་ང་ཚོ་གལ་སྲིད་དོགས་པ་ཆེན་པོ་ཡོད་ན་ཨ་ནི་ན་ཚ་གྲངས་བརྒྱད་པ་ཅིག་ཡོད་རེད་བ། ད་ལྟ་RT-PCR ལ་ན་ཚ་བརྟག་དཔྱད་བྱས་རིམ་པ་གཉིས་པ་ཅིག་ཡོད་རེད། ཁོ་རང་བྱེད་ཀྱི་ཡོད་རེད། RT-PCR ལབ་ན་ཡང་Real Time PCR ལབ་ནི་Polymerase Chain Reaction ལབ་ནི་ཁོ་རང་གི་ཡང་ཚན་རིག་གི་ཊརམ་ཅིག་རེད། དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། བྷའི་རས་ཁོ་རང་གི་ནང་ལོགས་ལ་སེལ་ཡོད་རེད་བ། རྒན་ལགས་ཁོང་ཚོ་ཁ་ཤས་ད་ཚན་རིག་དང་དེ་མང་པོ་སློབ་སྦྱོང་བྱེད་མཁན་འདུག་བ། སེལ་ནང་ལོགས་ལ་ནིའུ་ཀི་ལི་ཡས་ནང་ལོགས་ལ་Genetic Material Genes ལབ་ཡ་དེ་འདྲ་ཡོད་རེད། ད་འདི་འབུ་སྲིན་ཁོ་རང་གི་ཇིན་སི་དེ་ཁོང་ཚོ་གིས་མར་འཇུས་བྱས་ད་འདི་ཡོད་མེད་བརྟག་དཔྱད་བྱེད་ཀྱི་ཡོད་རེད། ད་དེ་ཇིན་སི་སྒང་ལ་བརྟེན་པ་ཡིན་དུས་ཁོ་ཡིན་ན་བརྟན་ཤོས། RT-PCR ད་བརྟན་ཤོས་རེད་གསུང་གི་ཡོད། ད་ད་ལྟ་བར་དུ་ཕྱི་ལོགས་རྒྱལ་ཁབ་འདྲ་མི་འདྲ་ག་པར་ཕྱིན་པ་རེད་ན་ཁོང་ཚོས་ཀྱིས་ད་བརྟན་ཤོས་དེ་RT-PCR རེད། Artificial འདི་གི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ལབ་ན། ང་ཚོ་འདྲ་བོ་ད་རྒྱ་གར་འདྲ་བོ་ལུང་པ་སྐྱོ་ས་འདི་བ་ལ་ད་དེ་གཅིག་བྱེད་དུས་ཁོ་གི་གྲུབ་འབྲས་དེ་སྤྲད་ལ་དུས་ཚོད་དཔེ་མང་པོ་འགོར་གྱི་ཡོད་རེད། བདུན་ཕྲག་གཅིག་ནས་ཉི་མ་10་དེ་འདྲ་ཡང་འགོར་གྱི་ཡོད་རེད། ང་རང་ཚོ་ད་དེ་དཔེ་བཞག་ན་མོན་གྷོ་ནས་ང་ཚོ་རྟ་ལུག་སྨན་ཁང་བཏང་རྗེས་རྟ་ལུག་ནས་ཀར་ཝར་ལ་བཏང་དགོས་རེད། མ་གི་བཏང་དུས་ད་ཉུང་མཐའ་ལ་བདུན་ཕྲག་གཅིག་རི་པོར་ཊི་སླེབས་ལ། རྒན་ལགས་ཁོང་ཤེས་ཀྱི་འདུག་དེ་ཉུང་མཐའ་ལ་ཉི་མ་བདུན་ཕྲག་གཅིག་འགོར་གྱི་ཡོད་རེད། ད་དེའི་རྐྱེན་པས་ཉི་མ་མང་པོ་འགོར་དུས་ཁོ་རང་ཡང་ཕྱོགས་གཅིག་ནས་ཏེ་སི་ཊི་བྱེད་ཁག་པོ་འདྲ་བོ་བྱེད། ང་ཚོ་རི་པོར་ཊི་སྒུག་བསྡད་འདི་ཁག་པོ་བྱེད་ཀྱི་འདུག་དེ་འདྲའི་འདྲ་བོ་ཞིག་རེད། སྤྱིར་བཏང་ང་ཚོ་གི་གཙོ་བོ་དང་པོ་སྔོན་ལ་ཨན་ཊི་ཇེན་རེ་པིཌ་ཊེ་སི་ཊི་ཡོད་རེད་བ། རི་ཛལ་ཊི་མགྱོགས་པོ་རག་ཡ་ཡོད་རེད་བ། འདི་དེ་བྱེད། དེ་བྱས་ནས་པོ་ཟི་ཊིབ་ཡིན་པ་དེ་ང་ཚོས་པོ་ཟི་ཊིབ་ངོས་འཛིན་གྱི་རེད། ནེ་གེ་ཊིབ་ཡིན་པ་དེ་ནེ་གེ་ཊིབ་བྱས། ཁོ་རང་ལ་གལ་སྲིད་ནེ་གེ་ཊིབ་ཐོན་ན་ཡང་ཨེམ་ཆི་གིས་ལྟ་ནས་དོགས་པ་ཡོད་ན། དཔེ་བཞག་ན་གློ་རྒྱབ། ཆམ་པ་རྒྱབ། རུ་སུག་རྒྱབ་དང་ཡང་དཔེ་བཞག་ན་དབུགས་བསགས་དེ་འདྲ་བྱེད་ཀྱི་ཡོད་ན། དོགས་པ་ཆེན་པོ་ཡོད་དུས་ན་ཁོ་རང་ང་ཚོ་གི་ཡང་བསྐྱར་ད་ཁུངས་100%བརྟན་པོ་བཟོ་བའི་ཆེད་དུ་ནི་ང་ཚོ་RT-PCR་བཏང་གི་རེད། ར། ད་RT-PCR་དེ་ལ་བརྟག་དཔྱད་བྱས་ལ་དཀའ་ངལ་ལབ་ན་ད་ཅིག་ཧར་ཌལ་ཅིག་ག་རེ་ཡོད་རེད་ལབ་ན། ད་དེ་ན་ཚ་འདི་གི་ཡོང་སྟངས་དང་ཆགས་སྟངས་ཅིག་ཡོད་རེད་བ། དང་པོ་འབུ་འདི་ད་གལ་སྲིད་དེ་ལ་མི་པོ་ཟི་ཊིབ་ཅིག་ཡོད་པ་བྱས། ང་ཡོད་པ་བྱས། ང་ན་ཚ་ཡོད་མ་རེད། ཁོ་ཚོ་དེ་ལ་པོ་ཟི་ཊིབ་དེ་ལ་ན་ཚ་ཡོད་པ་བྱས། ང་གཉིས་སྐད་ཆ་བཤད། ལག་པ་ཐུག་རེས་སྤྲད་བྱས་རེད། དེ་ནས་ནི་ཉུང་མཐའ་ཉི་མ་གཉིས། མང་ན་ཉི་མ་14་ནང་ལོགས་ལ། ད་གལ་སྲིད་འབུ་དེ་ངའི་ནང་ལོགས་སླེབས་པ་རེད་ཅེ་ན། ཉུང་མཐའ་ཉི་མ་གཉིས། མང་ན་ཉི་མ་14་དེའི་ནང་ལོགས་ལ་ནི་ན་ཚ་བཟོ་གི་རེད། ན་ཚ་ཡོང་སྟངས་ཅིག་ཡོད་རེད་བ། ད་རིང་རང་ང་ཁོ་རང་ལ་ཐུག་བྱས། ཧའི་ཧེ་ལོ་ལག་པ་ཅིག་འཐེན་བཏང་བྱས་པ་རེད་ཅེ་ན་ལམ་སང་ན་གི་མ་རེད། གལ་སྲིད་འབུ་དེ་ངའི་ལག་པ་ཐུག་བྱས་ངའི་གཟུགས་པོ་ནང་ལ་གལ་སྲིད་ཀོན་ཊེག་བྱུང་ཡོད་ན་ཉུང་མཐའ་ཉི་མ་གཉིས་འགོར་གི་རེད། ཉི་མ་གཉིས་ནས་ཁ་ཤས་ཉི་མ་གཉིས་ནང་ལ་ན་ཚ་ཐོན་གི་རེད། ཁ་ཤས་ཉི་མ་5་ནང་ཐོན་གི་རེད། ཁ་ཤས་ཉི་མ་10་ནང་ཐོན་གི་རེད། མང་ན་ཉི་མ་14་བར་དུ་འགོར་གི་འདུག་ཉི་མ་14་ནས་ནང་ལོགས་ལ་གལ་སྲིད་འབུ་དེ་སླེབས་ཡོད་པ་རེད་ཅེ་ན་ན་ཚ་བཟོ་གི་འདུག་ལབ་ཀྱི་ཡོད་རེད། ད་དེ་ནད་རྟགས་ཐོན་བྱས་ད་འབུ་དེ་ང་མཉམ་དུ་ནང་ལོགས་ལ་གཟུགས་པོ་མཉམ་དུ་འབྲེལ་བ་བྱུང་བྱས་ནང་ལོགས་འཛུལ་རེད་བ། དེ་ནས་ནི་ད་ང་སང་ཉིན་ནས་ཉི་མ་5་གི་རྗེས་ལ་ང་ཚ་བ་འབར་འགོ་ཚུགས་རེད། ཚ་བ་འབར། གཟུགས་པོ་ཏོག་ཙམ་མ་བདེ་འདྲ་བོ་བྱེད། དེ་འདྲ་བྱེད་ཀྱི་རེད་བ། ད་ཚ་བ་དང་དེ་འདྲའི་ནད་རྟགས་བྱུང་བའི་ཉི་མ་དང་པོ་བརྩི་གི་རེད་བ། ཉི་མ་དང་པོ་བརྩིས་ཤག་ནད་རྟགས་བྱུང་བ་བརྗོད་རེད་བ། དེ་ནས་ནད་རྟགས་བྱུང་ནས་བྱས་ནས་ཉི་མ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་བྱེད་ཀྱི་རེད་བ། ད་ཉི་མ་བཞི་པ་ལྔ་པ་དྲུག་པ་འདི་འགྲམ་དེ་བ་ལ་ང་ཚོ་གི་ཊེ་སི་ཊི་བྱེད་ན་པོ་ཟི་ཊིབ་ཡག་ག་ཐོན་གྱི་རེད། ད་དེ་དུས་འབུ་དེ་གཟུགས་པོ་ནང་ལོགས་ལ་མང་ཤོས་འཕེལ་བསྡད་ཡོད་རེད། ད་ཁོ་ང་ཚོ་ན་གཅིག་ནས་གཉིས། གཉིས་ནས་བཞི་འགྲོ་བའི་བརྗོད་རེད་བ། དེ་མལ་ཊི་པི་ལའི་ད་དབྱིན་སྐད་ནང་མལ་ཊི་པི་ལི་ཀེ་ཤན་ལབ་ཀྱི་རེད་བ། དེ་མང་ཤོས་འགྲོ་དུས་དེ་དུས་ཌི་ཊེག་བྱེད་ཀྱི་ཅན་སེ་ཅིག་ཡོད་རེད་བ། དེ་ཡག་ཤོས་ཡོད་རེད། ད་ག་ལེ་ག་ལེ་ག་ལེ་ད་ཉི་མ་ལྔ་དྲུག་བདུན་དེ་ནས་བརྒྱད་དགུ་10་སླེབས་ཀྱི་རེད་བ། 10་རྗེས་ལ་འབུ་འདི་ཁོ་རང་བཞིན་གྱིས་རྩ་མེད་འགྲོ་གི་རེད། གཟུགས་པོ་རང་གི་ཨི་མིའུན་སིས་ཊམ་བརྗོད་ར། སྲུང་སྐྱོབ་བྱེད་ཅིག་ནུས་པ་དེ་གིས་རྩ་མེད་བཏང་གི་རེད། ད་མི་90%་ཅིག་ཡོད་རེད་བ། 90%་དེ་ད་ཉི་མ་དགུ་10་ནས་མར་དྲག་འགྲོ་གི་རེད། གའི་དཀའ་ངལ་ཡོང་གི་མ་རེད། ད་མི་རིགས་ཁ་ཤས་ཅིག་ནང་ལོགས་ལ་ཉེན་ཁ་ཆེ་བའི་རིགས་ཁ་ཤས་ཅིག་ཡོད་རེད་བ། ཁོང་ཚོ་ནང་ལོགས་ལ་ད་ཉི་མ་དགུ་པ་10་པ་ནས་འབུ་དེ་རྫོགས་ཏེ་དཀའ་ངལ་ཆེ་ཡ་དེ་འགོ་བཙུགས་རེད། དཀའ་ངལ་ཆེ་ཡ་དེ་ག་རེ། དབུགས་བསགས་ཡས། ཅིག་སྙིང་གི་ཁྲག་རྩ་འགག་ཡས། ཀླད་པའི་ཁྲག་རྩ་འགག་ཡས་དེ་དག་དཀའ་ངལ་མང་པོ་བརྗོད། དེ་ཚོ་གང་ག་ཉི་མ་དགུ་པ་དང་10་པ་དང་དེ་ནས་གཞི་ནས་རྗེས་ནས་འགོ་ཚུགས་ཡོང་གི་རེད། ག་ལེ་ག་ལེ་ག་ལེ་བྱས་ནས། ད་འདི་དཀའ་ངལ་འདི་སུས་བཟོ་དགོས་རེད་ན་འབུ་གིས་རེད་པས་ན་འབུ་ཁོ་རང་གི་ཁ་ཐུག་མ་རེད། ད་འབུ་དེ་གཟུགས་པོ་ནང་ལོགས་ལ་མང་པོ་འཕེལ་བྱས་ང་རང་ཚོ་གཟུགས་པོ་གིས་འབུ་འདི་ལ་ད་མར་གནོད་མེད་ཆེད་དུ། འབུ་དེ་བསད་ཡས་དང་དེ་འདྲའི་ཆེད་དུ་ཁོ་གི་གཟུགས་པོ་གི་ཨི་མིའུན་སིས་ཊམ་ལབ་ཀྱི་རེད། སྲུང་སྐྱོབ་བྱེད། དེ་རྦད་ཁོ་རང་ཁོ་རང་གཅིག་གཅིག་ལ་གཅིག་ད་ང་ཚོ་ན་དགྲ་སླེབས་ཤག་ལབ་ནས་ཡར་ལངས་ཀྱི་རེད་བ། དམག་འཛིང་ག་འགྲོ་གི་རེད། དེ་ཁོ་རང་རྦད་ཤུགས་ཆེ་ཐག་ཆོད་ནས་ཅིག་མི་འདྲ་ཧའི་པར་ཨེག་ཊི་ཝེ་ཊི་ཆགས། དེ་གི་འབུ་ད་འབུ་བསད་ཀྱི་རེད་བ། འབུ་ཚང་མ་བསད་པ་མ་ཟད་སོ་སོ་རང་གི་གཟུགས་པོ་གི་ཅིག་གློ་བ་རེད། སྙིང་རྩ་རེད། ཁྲག་རྩ་དེ་ཚོ་གང་ཚོ་ལ་ཡང་གནོད་ཀྱི་ཡོད་རེད། འདིའི་ཉེན་ཁ་ད་ཉེན་ཁ་དཔེ་ཤུགས་ཆེན་པོ་ཁྱབ་བསྡད་ཀྱི་རེད་བ། འདིའི་རྐྱེན་པས་ནི་ན་ཚ་བཟོ་གི་ཡོད་རེད་ལབ་ཀྱི་ཡོད་རེད། ད་ཕེ་སི་རྗེས་མ་ཅིག་ཡོད་རེད་བ། འབུ་ཁོ་རང་གི་ཁ་ཐུག་ན་ཚ་བཟོ་གི་ཡོད་མ་རེད། དེའི་རྗེས་ཀྱི་དཀའ་ངལ་ཅིག་ཡོད་རེད་བ། དུས་དུས་དེ་བྱེད་ཀྱི་ཡོད་རེད། ད་འགྲོ་སྟངས་འགྲོ་བྱུང་ན་དེ་འདྲ་རེད། ང་ཚོ་ཊེ་སི་ཊིང་དེ་ག་དུས་ཡིན་ན་ད་ཉི་མ་བཞི་པ་ལྔ་པ་དྲུག་པ་བདུན་པ་ཅིག་ཡོད་རེད་བ། འདིའི་བར་ལ་པོ་ཟི་ཊིབ་ཐོན་ཡས་དཔེ་གོ་སྐབས་ཡག་པོ་ཡོད་རེད། ཉི་མ་དང་པོ་དང་པོ་དེ་བྱས་ན་རེད་བ། ཅི་བྱས་ན་ནེ་གེ་ཊིབ་ཐོན་སྲིད་པ་རེད་ལབ་ཐུབ་མ་རེད། ཡང་ཕྱིས་ཕྱིས་ལ་ཉི་མ་14་རྗེས་སླེབས་ན་ཡང་ནེ་གེ་ཊིབ་ཐོན་སྲིད་པ་རེད། ཡིན་ན་ཡང་དབུགས་བསགས་དང་ན་ཚ་དེ་ཚོ་བསྡད་ཀྱི་རེད། གང་ན་ཁོ་གི་འབུ་དེ་ད་ད་གིན་ལབ་རྒྱུ་ནང་བཞིན་རེད། འབུ་དེ་མར་རྩ་མེད་བཏང་བྱས་ད་དེ་གི་ཨི་མིའུན་སིས་ཊམ་འདི་ཧའི་པར་ཨེག་ཊི་ཝེ་ཊི་ཆགས། ཁོ་རང་གི་རྐྱེན་པས་ང་རང་ཚོའི་གཟུགས་པོ་ནང་ལོགས་ཀྱི་ སོ་སོ་རང་གི་སྙིང་གློ་བ་དེ་ཚོ་ལ་ཉེན་ཁ་བཏང་དུས་ན་ཚ་བཟོ་གི་ཡོད་རེད། དེ་བྱས། ད་ཨ་ནི་སྨན་བཅོས་ཡོད་རེད་ཡོད་མ་རེད་ལབ་དུས། སྤྱིར་བཏང་90%རིགས་ཅིག་ཡོད་རེད་བ། དཀའ་ངལ་མ་འཕྲད་མཁན་ཅིག་ཚ་བ་ཏིས་དང་རུ་སུག་ཏིས་དང་དེ་ཚོ་ཁྱེད་ཚོ་ལ་གལ་སྲིད་སྨན་བཅོས་ལོགས་སུ་དེ་འདྲ་གལ་དགོས་མ་རེད། ང་ཚོས་ཤུགས་ཆེ་ཚ་བ་སྨན་བཏང་གི་རེད། ཆུ་ཡག་པོ་འཐུང་ཡ་དེ་འདྲའི་ཨེཌ་ཝའིས་བྱེད་ཀྱི་རེད། ཨ་ནི་ཏིས་ཅིག་གཟུགས་པོ་རང་གི་ཨི་མིའུ་ནི་ཊི་ལབ་ཀྱི་རེད་བ། སྲུང་སྐྱོབ་བྱེད་ཡ་གི་ནུས་པ་དེ་ཏིས་ཅིག་ཡར་རྒྱས་བཏང་ཡ་ཆེད་དུ་བི་ཊ་མིན་ཁ་ཤས་ཅིག་ཡོད་རེད། བི་ཊ་མིན་སི། བི་ཊ་མིན་ཌི་ལབ་ཡ་དེ་འདྲ་དེ་ཚོ་ཏིས་ཏིས་བཏང་གི་རེད། གཙོ་བོ་ཁོ་རང་གི་ཁ་ཐུག་འབུ་བསད་དེ་འདྲ་གལ་བྱེད་ཐུབ་མ་རེད། བྷའི་རས་ཅིག་ཡོད་རེད་བ། ཁོ་རང་བསད་དང་དེ་འདྲ་གལ་ནུས་པ་ཡོད་མ་རེད། ཡིན་ན་ཡང་སོ་སོ་མི་སོ་རང་གི་ནང་ལོགས་ལ་གཟུགས་པོའི་གི་ཨི་མིའུན་སིས་ཊམ་དེ་ཏིས་ཅིག་མཁྲེགས་པོ་བཟོ་ཡ་དང་ཁོ་ཏིས་ཡར་རྒྱས་བཏང་ཡ་ཆེད་དུ་ང་ཚོ་སྨན་དེ་ཚོ་ཏིས་ཅིག་སབ་ལི་མེན་ཊི་སྤྲད་ཀྱི་ཡོད་རེད། བྱེད་སྟངས། ད་གལ་སྲིད་དབུགས་བསགས་ཆེན་པོ་བྱུང་ན་ཏིས་དཀའ་ངལ་ཆེ་བྱུང་ན་ཡང་ང་ཚོའི་རིམ་པས་སྨན་ཁ་ཤས་ཡོད་རེད་དེ། ཡང་ད་ཨེན་ཊི་བྷའི་རལ་ལབ་ནི་བྷའི་རས་ཁོ་རང་ལ་བསད་ཡིན་པ་ལབ་ནི་སྨན་ཡང་ད་རྩ་ཁབ་རྒྱག་ཡ་དེ་འདྲ་ཡོད་རེད། ད་དེ་མི་ཚང་མ་ལ་བཏང་དགོས་ངེས་ཡོད་མ་རེད། ང་ཚོའི་ན་ཚ་དཀའ་ངལ་ཆེ་ཆེ་དང་ཉེན་ཁ་ཆེ་ཡོད་མཁན་ཁ་ཤས་ལ་བཏང་གི་ཡོད་རེད། དེ་ཡོད་རེད། དེ་ནང་བཞིན་ཡང་ཁབ་སྣ་ཁ་གཞན་པ་ཡོད་རེད། ཁ་ཤས་ནང་ལ་ཡང་ནད་པ་དྲག་ཚར་མཁན་གྱི་ཁྲག་ཅིག་ཡོད་རེད་བ། གལ་སྲིད་ང་དྲག་ཚར་ཡིན་ན། ང་དྲག་ཚར་ནས་ཟླ་བ་1་ལྷག་ཟླ་བ་1་ནས་ཉི་མ་40་སྒང་བརྒལ་ཚར་ན་ངའི་གཟུགས་པོ་ནང་ལོགས་ལ་སྲུང་སྐྱོབ་བྱེད་ཀྱི་ཨེན་ཊི་བོ་ཌི་ལབ་ནི་ཅིག་ཡོད། ད་དེ་ཨེན་ཊི་བོ་ཌི་ལབ་ན་ནང་ལོགས་ལ་དམག་མི་ད་ང་ཚོ་གཟུགས་པོ་ནང་ལོགས་དམག་མི་ཆུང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 ་དེ་འདྲ་ཡོད་རེད། ངའི་གཟུགས་པོ་ནང་ལོགས་ལ། དེ་གི་གལ་སྲིད་ངའི་ཁྲག་དེ་འཐེན་ཁྲག་དེ་གཙང་མ་བཟོས་པ་ལ་སི་མ་བཏོན་ན་ར་མི་གཞན་པ་ཅིག་ལ་བཏང་ཡ་ཕན་ཐོགས་ཀྱི་ཡོད་རེད། ད་དེ་འདྲའི་གཅིག་ཡང་ཨོབ་ཤན་གཅིག་རེད། སྨན་བཅོས་ཀྱི། སྨན་བཅོས་ཚང་མ་100%་ནས་100%ཨི་ཕེག་ཊིབ་རེད་ལབ་ན་མ་རེད། སྨན་བཅོས་གཅིག་རང་གཅིག་རང་བྱས་ནས་དྲག་གི་རེད་ལབ་ན་དེ་འདྲ་མ་རེད། ད་གཅིག་གིས་60%་ཕན་གྱི་རེད། གཞན་པ་དེ་50%་60%་ཕན་གྱི། ད་དེ་ཚང་མ་མཉམ་དུ་གཅིག་གཅིག་ལ་ཨེཌ་བྱས་ནས་རེད་བ། ཁོ་རང་གི་ནད་པ་དྲག་སྐྱེད་འགྲོ་ཡ་དང་དེ་འདྲའི་འབད་བརྩོན་བྱེད་ཀྱི་ཡོད་རེད། 100%་ནས་100%ང་ཚོ་ན་གཅིག་འཛུགས་སྐྲུན་སྐྱོང་ན་ཞིག་འདི་ཟ་དྲག་གི་རེད་ལབ་དེ་འདྲའི་སྨན་ཡོད་མ་རེད་ད། སྨན་ཁོ་རང་ན་ཚ་གི་གནས་སྟངས་ལ་དཔག་པའི་ད་སི་ཊེཇ་ག་བ་སླེབས་ཤག་འདི་དཔག་པའི་རེད་བ། སྨན་བཅོས་བྱེད་ཀྱི་བྱེད་ཀྱི་འགྲོ་ན་ནད་པ་ཤུགས་ཆེ་དྲག་འགྲོ་གི་ཡོད་རེད། ཤུགས་ཆེ། ད་ལྟ་བར་དུ་ང་རང་ཚོ་མོན་གྷོ་ནང་ལ་མདང་དགོང་བར་དུ་ཡིན་ན་མི་ཁྱོན་བསྡོམས་450་པོ་སི་ཊིབ་ཐོན་འདུག་མི་450་ད་ལྟ་བར་དུ་ཀོ་རོ་ན་ཀོ་བིད་གཞིས་ཆགས་ང་རང་ཚོ་མོན་གྷོ་རེད་ད། དེའི་ནང་ལོགས་ནས་མི་150་མ་ཟིན་ཅིག་ད་ལྟ་ཨེག་ཊིབ་རེད། ཨེག་ཊིབ་ན་ན་བཞིན་པ། དེ་མིན་པའི་ལྷག་མ། 150་མི་300་ཚར་དྲག་ཚར་ཤག་ཁོང་ད་300་ཚར་ཚར་ན་290་ག་ཚོད་ཞིག་ཡང་གྲོངས་བསྡད་མཁན་ཁ་ཤས་ཤིག་བྱུང་ཡོད་རེད། ཨེག་ཊིབ་ད་ལྟ་ན་བཞིན་པ་དེ་150་འདུག་ཁྱོན་བསྡོམས་450་བྱུང་ཤག་གྲོངས་མཁན་ད་མི་ལྔ་དྲུག་དྲུག་གྲོངས་ཡོད་རེད། འདི་ལྟ་དུས་ང་ཚོ་ད་སུ་ལ་ཉེན་ཁ་ཚ་འདུག་དཀའ་ངལ་སུ་ལ་འཕྲད་ཀྱི་འདུག་ལབ་དུས་ལོ་ཆུང་བ་དང་ཁོང་ཚོ་ལ་ཞེ་དྲག་དཀའ་ངལ་འཕྲད་ཀྱི་མི་འདུག་སྤྱིར་བཏང་གི། ད་དཀའ་ངལ་ཆེ་ཤོས་སུ་རེད་ལབ་ན་ལོ་65་དང་དེ་འདྲའི་ཡན་འདབ། དེ་ནང་བཞིན་ན་ཚ་རྙིང་པ་ཡོད་མཁན། ཁྲག་ཤེད་ཡོད་རྒྱུ། གཅིན་སྙི་ན་ཚ་ཡོད་མཁན། དབུགས་བསགས་ན་ཚ་ཡོད་མཁན། HIV ཡོད་མཁན། ཨ་ནི་མཁལ་མ་ན་ཚ་རྙིང་པ་ཡོད་མཁན། ད་ན་ཚ་རྙིང་པ་མང་པོ་སྣ་ཁ་མང་པོ་ཡོད་རེད་བ། དེ་འདྲའི་མང་པོ་ཡོད་མཁན་ཁོང་ཚོ་རིགས་ཀྱི་ནང་ལ་ཉེན་ཁ་ཚ་འདུག་དེ་བས་ནང་ནས་གཅིན་སྙི་ན་ཚ་ཡོད་མཁན་དེ་ཚོ་ཉེན་ཁ་དཔེ་ཆེན་པོ་འདུག་ད་ལྟ་ང་ཚོ་སྨན་ཁང་ལ་རྙེད་རྒྱུ་མང་ཆེ་ད་དབུགས་བསགས་སླེབས་དུས་ང་ཚོ་བརྟག་དཔྱད་བྱེད་ཀྱི་ར། དེ་ནང་ལ་བརྟག་དཔྱད་བྱེད་དུས་ཀོ་བིད་ཡིན་པ་བྱས་དེ་རྗེས་ལ་གློག་པར་དང་སྙིང་གི་བརྟག་དཔྱད་དང་མཁལ་མ་དང་མཆིན་པ་རུ་ཊིན་ང་ཚོ་བྱེད་ཀྱི་ཡོད་ར། ཏག་ཏག་ཡོད་མེད་ཅེས། ཤུགས་ཆེ་ནང་ལ་གཅིན་སྙི་འདོན་གྱི་འདུག་གཅིན་སྙི་ན་ཚ། དེ་བས་ཀྱང་གཅིན་སྙི་ན་ཚ་ག་རེ་རེད་ལབ་ན། ཁོ་རང་ཚོ་གཅིན་སྙི་ཡོད་པ་ཧ་མ་གོ་བྱས། བརྟག་དཔྱད་བྱས་མ་བྱས་ཧ་མ་གོ། ཨ་ནི་ཧོབ་སྟེ་མེད་དབུགས་བསགས་དུས་ཨ་ནི་ང་ཚོ་སྨན་ཁང་སླེབས་དུས་བརྟག་དཔྱད་བྱེད་དུས་ཨ་ནི་གཅིན་སྙི་དཔེ་མཐོ་པོ་ཐོན་ཡོང་གི་བ། དེ་འདྲའི་ཀེ་སེས་མང་པོ་འདུག་ཁོང་ཚོའི་རིགས་ལ་དཀའ་ངལ་འཕྲད་ཀྱི་འདུག་འདི་མིན་པ་ལོ་རྒན་པ་ལོ་75 85 འདི་འདྲའི་སྒང་ལ་ཡིན་ན་རྒན་ལགས་རྒན་གོག་མང་པོ་ཡོད་རེད་བ་དགོན་པ་ནང་ལ། ཁོང་ཚོའི་གྲས་དཔེ་དཀའ་ངལ་འཕྲད་ཀྱི་འདུག་ཁོང་ཚོ་རིགས་ཁ་ཤས་ཤིག་ང་ཚོ་སྨན་ཁང་རྙེད་དགོས་བྱུང་ཡོད། ཨ་ནི་ད་ལྟ་མི་གྲོངས་སྐྱོན་ནང་ནས་ལྔ་དྲུག་གྲོངས་སྐྱོན་ནང་ནས་ཤུགས་ཆེ་ཚང་མ་ལོ་75་ཡན་འདབ་རེད། དེ་ནང་བཞིན་སྙིང་གི་ན་ཚ་ཡོད་སྐྱོ། དབུགས་བསགས་ན་ཚ་ཡོད་སྐྱོ། གཅིན་སྙི་ན་ཚ་ཡོད་སྐྱོ་དེ་འདྲ་རྐྱང་རེད། ན་ཚ་གལ་མེད་པ་དེ་ཚོ་གལ་ཡོད་མི་འདུག་དེ་ཁག་པོ་ཅིག་འདུག་སྤྱིར་བཏང་གི། ད་གཙོ་བོ་གཙོ་བོ་ལབ་ན་ད་ནད་པ་གལ་སྲིད་ང་ཚོ་ད་བརྒྱ་ཆ་ཝའིས་རྩིས་རྒྱག་པ་རེད་ཟེར་ན། མི་100་ཡོད་ན་བརྒྱ་ཆ་100་ནད་པ་100་ཐོན་ཡོད་པ་རེད་ཟེར་ན། དེ་ནས་ནད་པ་ཧ་ལམ་90་ཅིག་དཀའ་ངལ་ཅི་མེད་པ་དེ་ནས་མར་ཐར་འགྲོ་གི་འདུག་ད་ལྟ་བར་དུ་ལ་ད། དེ་ནས་ནད་པ་དྲུག་བདུན་བརྒྱད་དགུ་ཅིག་ཏོག་ཙམ་ཅིག་ག་འདྲས་ལབ་དགོས་རེད། དཀའ་ངལ་ཏོག་ཙམ་ཏོག་ཙམ་འཕྲད། ཁ་ཤས་ལ་དབུགས་བསགས་ཏོག་ཙམ་བྱུང་དེ་འདྲས་ཏོག་ཙམ་ཏོག་ཙམ་ཡོང་གི་འདུག་དཀའ་ངལ་ཆེ་ཤོས་དེ་ད་མིའི་སྲོག་ལ་ཉེན་ཁ་ཡོང་མཁན་མི་གཉིས་ནས་གསུམ། མི་གཉིས་ནས་གསུམ། མི་100བརྩིས་ན་100ནས་མི་གཉིས་ནས་གསུམ་ལ་ནི་སྲོག་ལ་ཉེན་ཁ་ཡོང་བ་ཆེན་པོ་འདུག་ད་ཡོང་སྟངས་འདྲ་བོ་ཞིག་འདི་འདྲ་རེད་ཤག་ད་འདི་ན་ཚ་འདི་གི་མཉམ་དུ་ལ་ད་རྣམ་རྟོག་དོགས་པ་ལབ་ན་ཁ་ཤས་ཀྱིས་ཡང་ཊེ་སི་ཊི་བྱས་ན་ལམ་སང་པོ་སི་ཊིབ་ཐོན་གྱི་རེད་ལབ་ཡ་འདྲ་བོ་འདི་འདུག་ཆམ་པ་ན་བ་དང་ཁོ་བྱས་ན་པོ་སི་ཊིབ་རེད། འདི་གཅིག་ག་རེ་རེད། ག་དུས་བརྟག་དཔྱད་བྱས་ན་པོ་སི་ཊིབ་ཐོན་གྱི་རེད་ལབ་དེ་འདྲ་གང་ཡང་མ་རེད། པོ་སི་ཊིབ་ན་ཚ་མེད་པ་ལ་འདུག་དེ་འདྲ་གང་ཡང་ལབ་ཀྱི་མ་རེད། ཊེ་སི་ཊི་མང་ཆེ་གི་ན་ཚ་མེད་རྒྱུ་ལ་འདུག་ལབ་ཡ་ཁག་པོ་རེད། ཡིན་ན་ཡང་ཡོད་རྒྱུ་རེ་གཉིས་མིས་བྱེད་སྲིད་ཀྱི་རེད་བརྟག་དཔྱད་དེ་གི། ན་ཚ་ཡོད་པ་བྱེད་རོགས་རེད། ཡོད་པ་ལ་མི་10ན་ཚ་ངོ་མ་ཡོད་ན། ཊེ་སི་ཊི་ནང་མི་དགུ་དེ་ལ་ན་ཚ་འདུག་ལབ་གཅིག་དེ་མིས་བྱེད་ཡ་དེ་འདྲའི་ཏིས་ཏིས་ཡོང་སྲིད་པ་རེད། འདི་ང་ཚོ་ནད་པ་གི་ནད་རྟགས་ལྟ་གི་ལྟ་གི་བྱེད་ཀྱི་རེད། ནད་པ་དབུགས་བསགས་བྱས་དཀའ་ངལ་ཆེན་པོ་ཡོད་ན་ང་ཚོ་ཨི་ཝིན་དོ་ཊེ་སི་ཊི་ནེ་གེ་ཊིབ་ཐོན་ནའང་ང་ཚོ་སྨན་བཅོས་སྤྲད་ཀྱི་ཡོད། ཁོ་ཚོ་དྲག་འགྲོ་གི་འདུག་ད་དེ་གི་ཊེ་སི་ཊི་གི་100ནས་100མཐའ་མ་བརྟན་པོ་ཡོད་མ་རེད། ཏིས་དཀའ་ངལ་ཡོད་རེད། ད་དེ་ག་པར་ཕྱིན་ན་བརྟག་དཔྱད་སྣ་ཁ་མང་པོ་ཡོད་རེད་བ། ཚང་མ་100ནས་100རི་ལའི་བྱས་ཡོད་མ་རེད། ཏིས་ཏིས་དཀའ་ངལ་ཡོང་གི་རེད། འདི་བྱས། ཨ་ནི། དེ་མིན་པ། ཅིག་ག་རེ་ཟ། བརྟག་དཔྱད་བྱེད་ཀྱི་མེད་ལབ་དང་ཁ་ཤས་དེ་འདྲ་འདུག་བ། བརྟག་དཔྱད་བྱེད་ཀྱི་མེད་ལབ་བྱས་ན་ཕན་ཐོགས་ག་རེ་ཡོད་རེད་ལབ་དེ་འདྲ་སྐད་ཆ་སླེབས་ཀྱི་འདུག་བ། དེ་ལ་ག་རེ་འདུག་ལབ་ན། ད་ང་ཚོའི་གི་ད་ལྟ་གཙོ་བོ་གཙོ་བོ་ག་རེ་སྒང་ལ་འབད་བརྩོན་བྱེད་ཀྱི་ཡོད་རེད་ལབ་ན། ད་ད་ལྟ་དེ་ལོ་ཆེ་བ་བྱས་དེ་ནང་བཞིན་ན་ཚ་རྙིང་པ་མང་པོ་ཡོད་མཁན་དེ་ཚོ་གལ་སྲིད་ཆམ་པའི་ནད་རྟགས་བྱུང་བ་ལ་ཅིག་ཡིན་ན། ཆམ་པའི་ནད་རྟགས་བྱུང་བ་ལ་ཅིག་ཡིན་ན། ཁོང་ཚོ་རིགས་འདི་ཏིས་ཅིག་སྔ་ས་ནས་བརྟག་དཔྱད་བྱེད་ག་ཕེབས་ཤོག་ལབ་ཀྱི་ཡོད་རེད། གང་བྱས་ན་ན། ད་སྤྱིར་བཏང་ང་ཚོ་འགྲོ་སྟངས་ང་འདྲ་རེད། ད་དང་པོ་དེ་ལ་ང་ཚོ་ཆམ་པ་ནང་བཞིན་ཆམ་པ་ནང་ཚོ་ད་ཆམ་པ་རེད་བསམ་བསྡད་ཀྱི་རེད་བ། དེའི་སྐབས་དེ་ལ་ཁོ་གི་ཨི་ནི་ཤལ་ཉི་མ་7ནས་10རྫོགས་འགྲོ་གི་འདུག་སྨན་ཁང་ལ་ཁོང་ཚོ་ག་དུས་ཕེབས་ཀྱི་རེད་ལབ་ན། རྗེས་ལ་དཀའ་ངལ་ཆེན་པོ་འཕྲད་དུས་གཞི་ནས་སྨན་ཁང་ཕེབས་ཀྱི་རེད་བ། དེ་དུས་དུས་ཚོད་ཏིས་ཅིག་ང་ཚོ་སྨན་བཅོས་བྱེད་ལས་དུས་ཚོད་ཐོན་དུས་ནད་པ་ཨོལ་རེ་ཌི་དབུགས་བསགས་མཁན་དཔེ་ཁག་པོ་བྱེད་ཀྱི་འདུག་ང་ཚོ་གིས་ག་རེ་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཚོ་ཉེན་ཁ་ཡོད་མཁན་གྱི་རིགས་ཁ་ཤས་དེ་ནང་ལ་སྔ་ས་ས་ནས་གལ་སྲིད་ཆམ་པའི་ནད་རྟགས་ཡོད་རྒྱུ་དེ་འདྲའི་སླེབས་པ་ལ་བྱས་ན་ང་ཚོས་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་རིམ་པ་བཞིན་ནས་ང་ཚོ་གིས་ཕོ་ལོ་ཨབ་ལབ་ཡོད། ཕོ་ལོ་ཨབ་ལབ་ན་ད་དེ་འདྲ་རྒན་ལགས་ཁོང་ཚོ་ལ་མཛུ་གུ་དེ་ལྟ་ག་ཕེབས་ཀྱི་འདུག་ཨ། འདི་རེད། འདི་ལྟ་ཡ་ཡོད་རེད་བ། འདི་ལྟ་ནས་འདི་དཀའ་ངལ་བྱུང་གི་འདུག་མི་འདུག་དཀའ་ངལ་མ་བྱུང་ན་ཡག་ཤོས་རེད། 90%དཀའ་ངལ་བྱུང་མ་རེད། མ་བྱུང་ནས་ཚོ་ནི་གང་སོ་སོ་དེ་འདྲ་ཅིག་བསྡད་ཞུ་མ་ཤག་ལོག་ཕེབས་ན་ད་ག་འདྲ་བྱས་ན་དེ་འདྲ་དེ་བྱས་རེད། དེ་ལྟ་ཅིག་དཀའ་ངལ་བྱུང་ངེས་ཅིག་ཡོད་རེད་བ། ང་ཚོ་གི་སྔོན་ལ་འཇུས་ཐུབ་ཀྱི་རེད་བ། སྔོན་ལ་འཇུས་ཐུབ་པ་ཞིག་ན་ང་ཚོ་སྨན་བཅོས་བྱས་ནས་དུས་ཚོད་མང་ང་ཅིག་སྨན་བཅོས་བྱེད་ཡ་ལ་ཨོབ་ཤན་ལམ་ཁ་མང་ང་། འོ་དེ་གི་ལས་སླ་འདུག་སུ་ནད་པ་དྲག་ན་དྲག་ཡ་གི་དྲག་གེ་འགྲོ་ཡ་གི་བརྒྱ་ཆ་མ་སོང་ན་དེ་ཡག་ག་དེ་འདྲ་འདུག་འོ་དེ་གི་ད་early testing། Early test ལབ་ན་ཊེ་སི་ཊིང་དེ་སྔ་བྱེད་པ་ཤོག་ལབ་ཀྱི། ད་དེ་ཡང་མི་ཚང་མ་ཨར་ལི་ཊེ་སི་ཊི་བྱེད་དགོས་རེད་ལབ་འདི་འདྲ་གང་ཡང་ལབ་ཀྱི་ཡོད་མ་རེད། ལོ་གཞོན་པ་གཞོན་པ་དེ་ཚོ་ད་ཞེ་དྲག་ཁྱད་པར་ཞུ་ཡོད་མ་རེད། གཙོ་བོ་ལོ་རྒན་པ་བྱས། ཁྲག་ཤེད་ཡོད་མཁན། གཅིན་སྙི་ཡོད་མཁན། ན་ཚ་རྙིང་པ་མང་པོ་ཡོད་མཁན་དེ་ཚོ་གལ་སྲིད་ཆམ་པའི་ནད་རྟགས་འདྲ་བོ་བྱུང་བ་རེ་ཅིག་ཡིན་ན། ཚ་བ་འབར། རུས་ཟུག་བརྒྱབ་དེ་འདྲ་བྱུང་བ་ཡིན་ན། གང་མགྱོགས་མགྱོགས་བརྟག་དཔྱད་བྱས་ན་ནི་ང་ཚོ་གི་ཀོ་བིད་ཡིན་པ་འཇུས་ཐུབ་བྱས་འདི་ལ་ཕོ་ལོ་ཨབ་བྱས་བྱས་སྨན་བཅོས་སྤྲད་དགོས་བྱུང་ན་ནི་སྤྲད་ཡོད་རེད། དུས་ཚོད་ཡག་ག་ད་ཚང་མ་ཐབས་ལམ་ཡག་པོ་འདུག་ད་དེ་བཤད་ཀྱི་ཡོད་རེད། ཨ་ནི་ཁ་ཤས་ད་དེ་ན་ཚ་དེ་ན་བའི་རྗེས་ནས་དངངས་སྐྲག་དང་ག་རེ་ཟ། དགོང་དག་གཉིད་མ་ཁུག་པའི་དེ་འདྲའི་དཀའ་ངལ་ཁ་ཤས་ཡོད་ས་རེད། ཨ་ནི་དངངས་སྐྲག་དང་དེ་འདྲའི་སྐྱེ་དགོས་པ་རྒྱུ་མཚན་དེ་འདྲ་ངས་ཞེ་དྲག་མཐོང་གི་མི་འདུག་སྤྱིར་བཏང་ནས་ན་ཚ་འདི་གི་གཅིག་གི་ཤུགས་ཆེ་ད་ནང་གི་ལའོ་ན་ཤི་ལ་90%ཅིག་ད་ཁོ་རང་ཁོ་རང་རང་བཞིན་གྱི་དྲག་འགྲོ་གི་རེད། ཁོ་རང་གལ་གཅིག་གི་ཞེད་སྣང་སྐྱེ་དགོས་དེ་འདྲ་གལ་མི་འདུག་ད་སོ་སོ་ན་ཚ་རྙིང་པ་མང་པོ་ཡོད་མཁན་ཅིག་ཡོད་རེད་བ། འདི་ཏིས་ཅིག་གཟབ་གཟབ་བྱེད་ཡ་རེད། དེ་བས་ཀྱང་གཟུགས་པོ་ལ་ལྟ་ཡ་དེ་ང་ཚོ་པལ་སི་ཨོག་སི་མི་ཊར་ལབ་ཀྱི་རེད། པལ་སི་ཨོག་སི་མི་ཊར་ནི་ད་དགོན་པ་ཁག་ལ་ལྟ་གི་ཡོད་རེད། ང་ཚོ་མ་གི་སྨན་ཁང་ལ་ལྟ་གི་ཡོད་རེད། དེ་གི་གཟུགས་པོ་ནང་ལོགས་ལ་ཨོག་སི་ཇན་ཡོད་ར། ཨོག་སི་ཇན་ལབ་ན་རླུང་བུ་ང་ཚོ་དགོས་ཡ་ཅིག་ཨོག་སི་ཇན་གེ་སི་ཡོད་རེད། དེ་གནས་ཚད་དེ་ལེ་ཝེལ་དེ་ཏག་ཏག་འདུག་མི་འདུག་ལྟ་གི་ཡོད། ཁོ་གི་ལེ་ཝེལ་དེ་ག་ཅིག་ལྟ་གི་ཡོད་ན། གལ་སྲིད་ང་ཚོ་གློ་བའི་གི་ལས་ཀ་ཡག་པོ་བྱེད་ཀྱི་ཡོད་ན་ཁོ་གི་གནས་ཚད་དེ་ཏག་ཏག་བསྡད་ཀྱི་རེད། ད་ཁ་རི་གཙོ་བོ་བྱས་ན་ང་ཚོ་གློ་བ་གི་ལས་ཀ་དེ་བྱེད་ཀྱི་ཡག་པོ་བྱེད་ཀྱི་འདུག་མི་འདུག་ལྟ་གི་ཡོད། གཟུགས་པོ་ལ་འགྱུར་བ་ཡོད་ར། དེ་ནང་ལོགས་ལ་ཨོག་སི་ཇན་ལེ་ཝེལ་དེ་ཨོ་95ལས་བརྒལ་རེད་ཤག 95 96 97 98 99ག་ཚོད་ཡོད་ན་དཔེ་ཡག་པོ་རེད། ད་དེ་ནས་མར་ག་ལེར་མར་ཉུང་བ་འགྲོ་ན་ཉེན་ཁ་ཆེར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 ་འགྲོ་གི་རེད། དེ་འདྲའི་འདྲ་བོ་ཅིག་རེད། གཟུགས་པོ་ང་ཚོ་རྒྱུན་ལྟ་ཡ་བྱེད་རོགས་དེ་རེད་ཤག་གཙོ་བོ་གཙོ་བོ་ང་ཚོའི་གི་ད་མི་མང་ལ་རེད། ད་དགོན་པ་ཁག་ལ་རེད། ཚང་མ་ལ་བརྟག་དཔྱད་སྔ་བྱེད། ཉེན་ཁ་ཡོད་པའི་རིགས་དེ་ཚོ་ནང་བརྟག་དཔྱད་གང་མགྱོགས་མགྱོགས་སྔོན་ལ་བྱེད་ན་ཨ་ནི་ང་ཚོའི་གི་སྨན་བཅོས་བྱེད་ཡ་དང་ག་རེ་ཡིན་ན་ཐབས་ལམ་མང་ང་ཡོད་རེད། གཉིས་པ་དེ་གཅིག་དངངས་སྐྲག་སྐྱེ་དགོས་ཡ་དང་ཞེད་སྣང་སྐྱེ་དགོས་ཡ་དེ་འདྲ་གལ་དགོས་ཀྱི་མི་འདུག་ 90་གྲྭ་པ་ད་མི་སྒེར་གྲྭ་པ་སུ་ཡིན་90་ཁོ་རང་རང་བཞིན་གྱིས་ཁོ་རང་དྲག་འགྲོ་གི་རེད། གལ་སྐུ་བྱེད་ཀྱི་མ་རེད། ད་ཉེན་ཁ་ཡོད་པའི་རིགས་ཁ་ཤས་ཡོད་ར། དེ་ཚོ་ང་ཚོ་ཅིག་ང་ཚོ་གི་འགན་འདྲ་བོ་ལེན་ནས་སྲུང་སྐྱོབ་བྱེད་དགོས་འདུག་ཁོང་ཚོ་རིགས་ཁ་ཤས་ཡོད་ར། དགོན་པ་ཁག་ལ་གྲྭ་པ་རྒན་པ་མང་པོ་ཡོད་རེད། ཁོང་ཚོ་རིགས་དང་དེ་ཚོ་ལ་དེ་ཅིག་པྲོ་ཊེག་ཤན་སྤྲད་དགོས་འདུག་གཞན་པ་གཞོན་པ་དེ་ཚོ་ད་ངས་གལ་དཀའ་ངལ་ཞིག་དེ་འདྲས་མཐོང་གི་མི་འདུག་ད་རེ་ཟུང་གཉིས་གསུམ་ཡོང་སྲིད་ཀྱི་རེད། ད་ཡིན་ནའི་ང་ཚོ་ད་ཅིག་ཆེ་ས་ལ་ལབ་ན་ལབ་ཀྱི་ཡོད་རེད། ད་ག་རང་འདྲ་བོ་ཅིག་ཡིན། ད་ན་ཚ་སྐོར་ལ་ངས་མདོར་བསྡུས་འདྲ་བོ་ཅིག་བཤད་ཡོད། ནི་རྒན་ལགས་ཁོང་ཚོ་དྲི་བ་དོགས་པ་འདྲ་བོ་ཡོད་ན་དྲིས་ན་འགྲིག་གི་རེད། ན་འདི་དྲི་བ་འདི་མི་མང་པོ་སྐད་ཆ་དྲིས་ཀྱི་འདུག་གཅིག་ན་ཚ་ན་ཡང་བསྐྱར་ན་ཡ་ཡོད་རེད་ལབ་ཀྱི་ཡོད་རེད་བ། ད་འདི་སྔོན་མ་འདྲ་བོ་ཡིན་ན་ད་མེ་བི་ཟླ་བ་གཅིག་གཉིས་སྔོན་ལ་ཁོང་ཚོ་གིས་ཡང་བསྐྱར་ན་ཡ་ཡོད་མ་རེད་འདྲ་བོ་ཅིག་ད་གཅིག་ན་ཚ་ན་གཅིག་རང་ན་གི་རེད་འདྲ་བོ་ཅིག་ནས་ཆ་ལས་བསྡད་ཡོད་རེད། པ་དེ་ནས་ད་ཁ་སང་ཟླ་བ་གཅིག་གཉིས་ནང་ལོགས་ལ་ཁོང་ཚོ་གི་རི་སར་ཆི་པེ་པར་དེ་འདྲ་མང་པོ་དེ་ཡར་མར་བརྟག་དཔྱད་བྱེད་མཁན་མང་པོ་ཡོད་རེད་བ། ཁྱད་ལས་པ་ཁོང་ཚོས་ཡར་མར་བརྟག་དཔྱད་བྱེད་དུས། ན་ཚ་འདི་ཐེངས་མ་གཅིག་ན་བྱས་གཟུགས་པོ་ནང་ལོགས་ལ་གཅིག་སྲུང་སྐྱོབ་བྱེད་ཀྱི་ང་ཚོ་ན་ནུས་པ་ཅིག་སླེབས་ཀྱི་རེད། འདི་སླེབས་དེ་ང་ཚོ་གི་ཨན་ཊི་བོ་ཌི་ལབ་ཀྱི་རེད། ཨན་ཊི་བོ་ཌི། ཨན་ཊི་བོ་ཌི་ལབ་ན་ཅིག་ང་ཚོ་ཀེ་མི་ཀལ་ལི་ཅིག་ཚད་ཅིག་བརྟག་དཔྱད་བྱེད་ཀྱི་རེད། ཁོ་རང་གི་རེད་བ། ཨན་ཊི་བོ་ཌི་འདི་ང་ཚོ་གི་འབུ་འདི་ལ་ཕར་ང་ཚོ་ན་དམག་མི་འདྲ་བོ་གཟུགས་པོ་ནང་ལོགས་ལ་ཁོ་རང་གི་གཟུགས་པོ་ཁོ་རང་གི་དམག་མི་ཆུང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 ་དེ་འདྲ་བཟོས་བཞག་ཡོད་རེད། འདི་གིས་འབུ་འདི་མནན་བྱས་རྩ་མེད་བཏང་གི་རེད། ད་མི་གཅིག་དྲག་ཚར་དུས་དྲག་སྐྱོ་ཁྲག་ནང་ལ་ཨན་ཊི་བོ་ཌི་མང་པོ་ཡོད་རེད། འདི་གིས་ཁོ་རང་ལ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ད་འདི་ཨན་ཊི་བོ་ཌི་འདི་ག་ལེ་ག་ལེ་ཉམས་མེད་འདུག་ཁོང་ཚོ་དེ་འདྲ་བཤད་ཀྱི་འདུག་ད་ཀྲུའུ་ཡང་ཟླ་བ་3་ནས་4་ནང་ལོགས་ལ་ཁ་ཤས་ཉམས་འགྲོ་གི་འདུག་དེ་གལ་སྲིད་ཉམས་པ་རེད་ཅེ་ན་ཡང་བསྐྱར་ནད་པ་གཞན་པ་ཅིག་སླེབས་པ་རེད་ཅེ་ན་འབུ་དེ་ཡང་བསྐྱར་འབྲེལ་བ་བྱུང་ན་ནི་ཡང་བསྐྱར་ན་སྲིད་ཀྱི་རེད་ད། དང་པོ་དེ་གཅིག་ན་གི་རེད་བ། ཟླ་བ་3་4་ནང་ལ་གལ་སྲིད་ཨན་ཊི་བོ་ཌི་ལེ་ཝེལ་དེ་མར་ཉམས་འགྲོ་གི་རེད་བ། ཉམས་ན་ཁོ་ཡང་བསྐྱར་ན་འགྱོད་སྲིད་ཀྱི་རེད། པ་ད་ལྟ་རང་གཅིག་ན་བྱས་བདུན་ཕྲག་གཅིག་ནང་ལ་ཡང་བསྐྱར་ན་གི་རེད་ད་འདི་ཁག་པོ་རེད་དེ་ཞིག་ད་ལྟ་ན་ཚ་སྐབས་ལ་ཁོ་རང་གི་གཟུགས་པོ་ནང་ལོགས་ལ་ན་བྱས་དྲག་པ་རེད་ཅེ་ན་ཨན་ཊི་བོ་ཌི་དེ་ཡག་པོ་ཡོད་རེད་བ། སྲུང་སྐྱོབ་བྱེད་ནུས་པ་དེ་ཡག་པོ་ཡོད་དུས་ཨ་ནི་ལམ་སང་ན་ཚ་འགོས་ཀྱི་མ་རེད། ཟླ་བ་2་ནས་3་དེ་འདྲ་རྗེས་ལ་རེད་བ། ཁོ་གི་སྲུང་སྐྱོབ་དེ་ཏིས་ག་ལེ་ག་ལེ་ཉམས་དུས་ཨ་ནི་འབུ་དེ་དང་ཡང་བསྐྱར་འབྲེལ་བ་བྱུང་ན་ན་སྲིད་ཀྱི་རེད། གཅིག་དང་པོ་བྱེད་ར། གཉིས་པ་ག་རེ་ལབ་ན་ད་འབུ་དེ་བྷའི་རས་རེད། བྷའི་རས་ལབ་ཀྱི་ར། བྷའི་རས་དེ་ཚོ་ལ་མི་གཞན་དང་མ་འདྲ་ཁྱད་ཆོས་ག་རེ་ཡོད་རེད་ལབ་ན་ད་ཁོ་ཨང་ཀི་དང་པོ་བྷའི་རས་དེ་གི་ང་ཚོ་ན་ག་ལབ་ཀྱི་རེད། མི་རབས་ལབ་ཀྱི་རེད། ཇེ་ནེ་རེ་ཤན་ལབ་ཀྱི་ར། དང་པོ་བྷའི་རས་གཅིག་ལབ་ར། གཅིག་ནས་གཉིས་ཆགས་ར། གཉིས་ནས་བཞི་ཆགས་ར། བཞི་ནས་འདུས་འདུས་འདུས་ད་དང་པོ་མི་ཁོ་གི་ཇེ་ནེ་རེ་ཤན་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་འདུས་འགྲོ་གི་རེད་བ། དང་པོ་དེ་ལ་ལག་པ་གཅིག་དང་རྐང་པ་གཅིག་ཡོད་ན། ཁོ་ཇེ་ནེ་རེ་ཤན་བཞི་པ་ལྔ་པ་ལ་ཁོ་ལ་ཁ་ཤས་ལ་ལག་པ་གསུམ་ཆགས་ཀྱི་རེད་ད། ཁོ་ཁོ་རང་ཁྱད་ཆོས་གཅིག་མི་འདུག་དུས་ཚོད་དང་ས་ཆ་དང་དཔག་པའི་ཁོ་གིས་ཁོ་རང་ཁོ་རང་ཅེན་ཇི་བྱེད་ཐུབ་ཀྱི་རེད། དེ་ལ་མིའུ་ཊེ་ཤན་ལབ་ཀྱི་རེད། རྒན་ལགས་ཁོང་ཚོ་ཁ་ཤས་ཚན་རིག་མཁྱེན་མཁན་ཚོ་ཤེས་ཀྱི་རེད། མིའུ་ཊེ་ཤན་ལབ་ན་ང་ལ་ལག་པ་གཉིས་རྐང་པ་གཉིས་ཡོད་པ་བྱས་རེད་བ། ད་བྷའི་རས་དེ་ལ་འདི་ནང་བཞིན་ད་ཁོ་གི་ཇེ་ནེ་རེ་ཤན་གཅིག་ནས་གཉིས། གཉིས་ནས་བཞི། བཞི་པ་ལྔ་པ་དེ་ལ་མི་རབས་བཞི་པ་ལྔ་པ་སླེབས་དུས་ཁོ་ཁ་ཤས་ལ་ལག་པ་གསུམ་ཡོད་སྲིད་ཀྱི་རེད། རྐང་པ་གཉིས་ཡོད་རྒྱུ། ཁ་ཤས་རྐང་པ་གསུམ་ལག་པ་གཉིས་ཡོད་རྒྱུ། ཁ་ཤས་ལག་པ་གཅིག་རྐང་པ་བཞི་ཡོད་རྒྱུ། དེ་འདྲའི་ཁོ་ཁོ་རང་ཁོ་རང་འགྱུར་བ་གཏང་གི་རེད། ནང་ལོགས་ཀྱི་མེན་ཡིན་པ་བྱས་ཁོ་གིས་ད་ཅིག་ས་ཆ་ལ་དཔག་པའི་འོ་ང་ལ་ལག་པ་གསུམ་ཡོད་ན་ང་ལ་ཁྱད་ཆོས་མང་ང་འདུག་ལབ་མི་འདུག་ཨ། ཅིག་ཡར་མར་འགྲོ་གི་རེད། འདི་ཚོ་ནས་ཕན་ཐོགས་མང་ང་ཡོང་ས་རེད། འདི་ག་ལེ་ག་ལེ་ག་ལེ་ཁོ་རང་ཅེན་ཇི་བྱེད་ཀྱི་ནུས་པ་ཡོད་རེད། ད་ད་ལྟ་ཚན་རིག་པ་དེ་ཚོས་ག་རེ་བཤད་ཀྱི་ཡོད་ན་ཅི་ན་ང་འདི་མཁས་པ་དེ་འདྲ་གང་མ་རེད། ཡིན་ན་ཡང་ཁོང་ཚོ་གི་བྷའི་རས་དེ་ལ་སི་ཊེན་མང་པོ་འདུག་ཀོ་བིད་19་ནི་གཅིག་མ་རེད་ཤག་ཁོ་ལ་སྣ་ཁ་མང་པོ་འདུག་ཨ་མ་དེ་གཅིག་བྱས་རེད་བ། གཅིག་ནས་ག་ལེ་ག་ལེ་ག་ལེ་མར་ཆགས་རེད་བ། ད་འདི་ལ་གཅིག་ནས་འདུས་འདུས་འདུས་ལས་དེ་ནས་ལན་གཅིག་དེ་ནས་ལན་གཅིག་འདི་ཁོང་ཚོ་གིས་ད་ཨང་ཀི་འདྲ་བོ་སྤྲད་ཤག 699GE ལབ་འདྲ་བོ་དེ་འདྲ་མང་པོ་ཞིག་འདུག་ད་དེ་ངས་ཨེག་ཛེག་ལི་ལབ་ཐུབ་མ་སོང་། གཙོ་བོ་དེ་ལབ་ཀྱི་ཡོད་རེད། ཇེ་ནེ་རེ་ཤན་ག་ལེ་ག་ལེ་ག་ལེ་མི་རབས་ནས་མི་རབས་འགྲོ་གི་རེད་བ། ཁོ་གི་བྷའི་རས་དེ་མལ་ཊི་པི་ལའི་བྱེད་དུས་ཁོ་ལ་ཁྱད་ཆོས་གཅིག་ག་རེ་ཡོད་ན་ཁོ་རང་ལ་འགྱུར་བ་བཏང་ཡག་གི་ཁྱད་ཆོས་ཡོད་རེད། ད་གལ་སྲིད་རྒན་དང་ད་རྒན་གཅིག་ལ་བྷའི་རས་འདི་གི་ན་ཚ་བཟོས་ཡོད་ན་ཡང་ཀོ་བིད་རང་རེད། ད་སྣ་ཁ་བཞི་ལྔ་ཡོད་རེད། འདི་མིན་པ་སེང་དེ་གཞན་པ་དེ་སླེབས་པ་རེད་ཟེར་ན་གཞན་པ་དེ་ཁོ་ལ་ན་ཚ་རང་འཇགས་བཟོ་ཐུབ་ཀྱི་རེད་ད། ཧེ་ཤ། བྷའི་རས་དེ་གི་མིའུ་ཊེཊ་ཆགས་ནས་སི་ཊེན་གཞན་པ་ཅིག་སླེབས་པ་རེད་ཟེར་ན་ཁོ་ཡང་ཁོ་ལ་ན་ཚ་ཡང་བསྐྱར་བཟོ་ཐུབ་ཀྱི་རེད། ད་མི་ཁ་ཤས་ནང་ལོགས་ལ་གཉིས་པ་དེ་གི་ན་ཚ་ཤུགས་ཆེ་ཡ་བཟོས་ཤག་ལབ་ཡ་དེ་འདྲའི་ཀེ་སི་བྱུང་ཤག་ད་ད་ལྟ་ཀོ་བིད་སྤྱིར་བཏང་ཀོ་བིད་19་ཁོ་རང་ན་ཚ་གསར་པ་ཡིན་པའི་རྐྱེན་པས་ཁོ་ཡི་སྐོར་ལ་བརྒྱ་ཆ་100་ནས་100་སུ་གང་ཤེས་ཀྱི་ཡོད་མ་རེད། རེད་བ། ད་འདི་ན་ཚ་འདི་སྐོར་ལ་ད་ལྟ་རི་སར་ཆི་ལབ་ན་དཔྱད་ཞིབ་འགྲོ་བཞིན་པ་རེད་བ། ང་ཚོ་ཉི་མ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 ་ལ་ཨིན་ཕོར་མེ་ཤན་འདུག་དང་འགྲེལ་བཤད་ད་གསར་པ་གསར་པ་གསར་པ་ཧ་གོ་གི་ཡོད་རེད། སྔོན་མ་ཡིན་ན་ཐེངས་མ་གཅིག་ན་ན་ཡང་བསྐྱར་ན་ཡ་མི་འདུག་ལབ། ཟླ་བ་གསུམ་བཞིའི་སྔོན་ལ་རེད་ད། ད་ད་ལྟ་ཟླ་བ་གཅིག་གཉིས་ནང་ལ་ཡང་བསྐྱར་ན་ཡ་འདུག་ལབ་རེད། ན་ཚ་མཁན་དེ་ཡང་བསྐྱར་ན་གི་འདུག་ཁ་ཤས་ནང་ལ། དེ་བས་ཀྱང་བྷའི་རས་དེ་གི་མིའུ་ཊེ་ཤན་འགྲོ་བྱས། སི་ཊྲེན་གཞན་པ་ཡོད་ན། སི་ཊྲེན་ལབ་དུས་ད་ལྟ་ཅིག་ལག་པ་རྐང་པ་ཐོད་པའི་སྐྱེ་རྒྱུ་དེ་འདྲའི་མ་འདྲ་ཅིག་སླེབས་པ་བྱས་ན་ཀོ་བིད་རང་ཡིན་པ་ལ་ཁྱད་ཆོས་མ་འདྲ་ཡོད་མཁན་བྱས་ན་ཁོ་གི་ཡང་མགོ་ནས་ན་ཚ་བཟོ་ཐུབ་ཀྱི་འདུག་འདི་ཨེ་སི་པེཀ་གཉིས་རེད། ན་ཚ་ཅན་གྱི་འགོས་པའི་དབང་དུ་བྱས་ན་ཟླ་བ་གསུམ་གཅིག་ནང་ལ་མ་གཏོགས་ཞག་པ་གཅིག་གཉིས་བར་ལ་དེ་ལ་དྲག་ཞན་ཆ་འགོས་ཡ་ཡོད་མ་རེད། ཞག་པ་གཅིག་གཉིས་ནང་ལ་འགོས་འགྲོ་གི་མ་རེད། དྲི་བ་འདི་ཡིན་པས་གཅིག་གཉིས་ནང་ལ་འགོས་ཀྱི་རེད་པས་ལབ་ཀྱི་ཡོད་རེད། ཡ། དྲི་བ་འདི་རེད་པས་གཅིག་གཉིས་ནང་ལོགས་ལ་འགོས་ཀྱི་རེད་པས་ལབ་ཀྱི་ཡོད་རེད། འོ་དེ་ད་ལྟ་ཨ་ཕི་ལགས་ཀྱིས་གསུངས་སྟངས་བྱས་ན་ཟླ་བ་གསུམ་གཅིག་ཟླ་བ་གསུམ་ཞིག་འགོར་གྱི་རེད་ལབ་ཀྱི་ཡོད་རེད། བསྐྱར་ཚར་གཅིག་ན་ཚར་རྗེས་ལ་ཡང་བསྐྱར་དུ་འགོས་ཡ་ལ་ཟླ་བ་གསུམ་ཞིག་འགོར་གྱི་རེད། དེ་རིང་གསུངས་འདུག་ལ། ད་འདི་ལབ་པའི་ནང་ནས་ང་ཚོ་གི་ད་ལྟ་དྲི་བ་ལ་ཞག་པ་བདུན་ཅིག་ད་ལོ་ཀོ་རེན་ཊིན་བྱས་རྗེས་ཕྱི་ཉིན་ཙམ་བྱས་རྗེས་ཕ་མ་དེ་ལ་ནེ་གེ་ཊིབ་བཏང་འོང་ཚེ་ཡང་བསྐྱར་ཕར་ཚུར་ཤར་ལོག་འོང་དུས་ཙམ་ལ་ཡང་ཞག་པ་14་ཡང་ཀོ་རེན་ཊིན་བྱེད་འོང་འདུག་ད་འདི་ད་དེ་ཡང་ནི་ཁོ་ན་ཚ་ཡང་བསྐྱར་འགོས་ཡ་ཉེན་ཁ་མི་འདུག་ད་འདི་བར་ཟླ་བ་གསུམ་ཞིག་འགོར་འདུག་དེ་ཡིན་དུས་ཕར་ཟུར་བཀག་དུས་ལ་ཞག་པ་14་རང་བྱེད་དགོས་ཡ་དེ་ག་རེ་རེད། རྒྱུ་མཚན། ཁོ་ཟུར་བཀག་དེ་རྒྱུན་རིང་པོ་རུ་ཆགས་འདུག་ད་དེ་ནས་རིང་པོ་རུ་བཞག་དགོས་དེ་ག་རེ་རེད། མ་ད་འདི་སྤྱི་བཏང་གི་ཡང་ད་ངེད་ཀྱི་འདི་ཚན་རིག་ནང་ལ་རེད་བ། ཟླ་བ་གཅིག་རེད་ན་ཟླ་བ་གཅིག་རང་རེད། ཟླ་བ་གཅིག་ནས་ཉི་མ་གཅིག་མང་བ་མ་རེད། ཉི་མ་གཅིག་ཉུང་བ་རེད་ལབ་ཡ་དེ་འདྲ་དཔེ་ཁག་པོ་ཡོད་རེད། ད་འདི་ཁོང་ཚོས་ཀྱི་གཅིག་ག་རེ་བརྒྱ་ཆ་འདྲ་བོ་བྱས་ན་90%་ནང་ལ་ད་ཡོང་སྟངས་ཀྱི་པེ་ཊརན་ཅིག་ལྟ་གི་ཡོད་རེད་བ། མི་ཁ་ཤས་ནང་ལོགས་ལ་བདུན་ཕྲག་གཉིས་ཉེ་ལ་ན་སྲིད་པ་རེད་ད། ཚན་རིག་ནང་ལོགས་ལ་རེད་བ། ད་འདི་འདི་འདྲ་རེད་འདི་འདྲ་རང་རེད་ལབ་ནི་རུལ་འདི་འདྲ་ཁག་པོ་རེད། ཨེག་སེབ་ཤན་ཡོད་རེད་བས། ཏིས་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 བྱས་ནས་ཡས་མས་ཡས་མས་འདི་འདྲ་ཡོང་གི་རེད། ད་སྤྱི་བཏང་འདྲ་བོ་ཅིག་བྱས་ན་ཟླ་བ་གསུམ་བསྡད་ཀྱི་འདུག་ལབ་རེད། མི་ཤུགས་ཆེ་ནང་ལོགས་ལ་ཁ་ཤས་ཟླ་བ་གཅིག་ནང་ལོགས་ལ་ཉམས་མཁན་ཡོད་རེད། ཁ་ཤས་ཟླ་བ་གཅིག་མོ་ཟླ་བ་དྲུག་བར་དུ་སྲུང་སྐྱོབ་ལེན་མཁན་ཡོད་རེད། ཤུགས་ཆེ་ད་ང་ཚོ་ཨེ་ཝ་རེཇ་ཅིག་ལྟ་གི་རེད་བ། མང་ཆེ་བས་ལབ་དུས་ཟླ་བ་གསུམ་བར་དུ་ཁོང་ཚོ་གི་སྲུང་སྐྱོབ་བྱེད་ཡས་ཀྱི་ནུས་པ་དེ་བསྡད་ཀྱི་འདུག་ལབ་རེད། གཅིག་རེད་བྱས་ར། ཨ་ནི་ཟླ་བ་གསུམ་བར་དུ་བསྡད་ཀྱི་རེད་ལབ་ན་རེད་བ། ཡང་བྷའི་རས་ཟླ་བ་ཁྱེད་ད་གལ་སྲིད་ཟླ་བ་གསུམ་བར་དུ་ཁོ་ཡག་པོ་ཡོད་པ་བྱས་ཡིན་ན་ཟླ་བ་གཅིག་ནང་ལོགས་ལ་བྷའི་རས་སི་ཊྲེན་གཞན་པ་འདི་གི་ཨིན་ཕེག་ཤན་བྱས་ཡིན་ན་ཁོ་ཡང་བསྐྱར་ན་གི་རེད་ད། ལོ། བྷའི་རས་སི་ཊྲེན་དེ་ལ་ས་ངས་ཁོ་ལ་སྣ་ཁ་མང་པོ་ཡོད་རེད་ལབ་ཡོད་རེད་བ། བྷའི་རས་སི་ཊྲེན་གཞན་པ་འདི་གི་ན་ཚ་བཟོས་ཡིན་ན་ཁོ་ཡང་བསྐྱར་ན་སྲིད་པ་རེད། ད་ད་ལྟ་རྒན་ལགས་ཀྱིས་དྲི་བ་ང་ཚོ་ཉི་མ་14་ག་ཚོད་བསྡད་བཅུག་གི་ཡོད་རེད་ལབ་ཡོད་རེད་བ། ད་འདིའི་དངོས་གནས་བྱས་ན་ཨ་འདི་སོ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 ་ས་ཆ་ས་ཆ་ལ་ང་ཚོ་གི་ད་རུལ་འདྲ་བོ་ཅིག་བཟོས་རེད་མ་གཏོགས་རེད་བ། ད་འདི་ལུང་པ་ལུང་པ་ལ་ཁོ་རང་ཚོ་གི་གའིཌ་ལའིན་མ་འདྲ་མ་འདྲ་བཟོས་གི་རེད། རྒྱ་གར་གཞུང་གིས་ཁོང་ཚོ་ག་རེ་ལབ་ཡོད་ལབ་ན། རྒྱ་གར་གཞུང་གིས་ད་ག་རེ་ལབ་ཡོད་རེད། མའིལཌ་ཀེ་སེས་པོ་ཟི་ཊིབ་ཡིན་པ་ལ་ནད་རྟགས་མེད་མཁན་ཚོ་ནང་ལ་བསྡད་བསྡད་ལབ་རེད། ནང་ལ་བསྡད་བསྡད་ལབ་ནས་ཁོང་ཚོ་གི་སྒྲིག་གཞི་བཟོས་ཡོད་རེད། སྨན་ཁང་གཉེར་མི་དགོས་བྱས་ཟུར་བཀག་བསྡད་མི་དགོས་བྱས་ནང་ལ་ལོགས་ཀ་ཟིན་བསྡད་ཕྱི་ལོགས་གཞན་པ་ཁྱེར་བཞག་དགོས་མ་རེད་ལབ། ཨ་འདི་ང་རང་ཚོ་དགོན་པ་དང་འདི་ཚོ་ནང་ལ་གཏན་འཇགས་བྱས་བྱས་རེད་བ། གཏན་འཇགས་བྱས་ནས་ནི་ང་ཚོ་ཟུར་བཀག་ཁང་ཚོ་ཉི་མ་14་བསྡད་ལབ་གཏན་འཇགས་བྱས་འདུག་ང་རང་ཚོ་བྱེད་ཀྱི་ཡོད་རེད་མ་གཏོགས། ཁོ་ལ་ཡང་ཡོད་ཡོད་དགོས་པ་རྒྱུ་མཚན་ཤུགས་ཆེན་པོ་དེ་འདྲ་གལ་དེ་མ་རེད། གཙོ་བོ་གཙོ་བོ་ནད་པ་ཁོ་རང་འགོས་ཡ་གི་དཀའ་ངལ་མ་རེད་ད། གཞན་པ་ལ་མ་སྤྲད་ཡ་གི། གཞན་པ་ལ་མ་སྤྲད་ཡ་གི་བཀག་འགོག་བྱེད་ཆེད་དུ་ང་ཚོ་ཉི་མ་14་བར་དུ་བཞུགས་ལབ་དགོས་རེད། ད་ལྟ་ག་རེ་ཟ། རིགས་ཁ་ཤས་ཀྱི་ནང་ལོགས་ལ་པོ་ཟི་ཊིབ་ཡིན་པ་ལ་པོ་ཟི་ཊིབ་ཡུན་རིང་པོ་བར་དུ་བསྡད་ཀྱི་འདུག་པར་སིས་ཊེན་ཊི་པོ་ཟི་ཊིབ་ལབ་ཀྱི་རེད། ཊེསི་ཊི་པོ་ཟི་ཊིབ་ཐོན་རྒྱུ། པོ་ཟི་ཊིབ་སྔོན་ལ་ཐོན་བྱས་རེད་བ། རྗེས་ལ་ནང་ལོགས་ལ་ཨི་ཝན་ཨན་ཊི་ཇེན་ནེ་གེ་ཊིབ་ཐོན་ནས་ཨན་ཊི་ཇེན་འདི་100%་བརྟན་པོ་ཡོད་མ་རེད་བ། ད་གིན་ངས་དང་པོ་བཤད་རྒྱུ་ནང་བཞིན་རེད། ཨན་ཊི་ཇེན་ད་ལྟ་ནེ་གེ་ཊིབ་ཐོན་སོང་ན་ཨན་ཊི་ཇེན་བྱེད་ཀྱི་ཡོད་རེད་ང་ཚོ་གིས། ཀིཊ་ཊེསི་ཡོད་རེད་བ། ཀིཊ་ཊེསི། སྐར་མ་10་ནང་རི་ཛལ་རག་ཡ་ཡོད་རེད་བ། འདི་བྱེད་ཀྱི་ཡོད་རེད་བ། འདིའི་ནང་ལོགས་ལ་100%་ན་ཚ་ག་འདྲ་ལབ་དགོས་ད། ནེ་གེ་ཊིབ་ལབ་ན་100%་བརྟན་པོ་ཡོད་མ་རེད། ད་གིན་ངས་ཐེངས་མ་དང་པོ་ལབ་ཡོད་ནང་བཞིན་རེད། ང་ཚོས་ག་རེ་བྱེད་དགོས་རེད། གཏན་འཇགས་བྱེད་དོ། ཁ་ཤས་ན་ཚ་ཡོད་པ་ལ་ཀིཊ་ནེ་གེ་ཊིབ་ཐོན་གྱི་རེད། ད་ལྟ་ངས་ལབ་སོང་བ། མི་གཅིག་གཉིས་མིས་བྱེད་ཀྱི་རེད། ད་དེ་འདྲའི་མིས་བྱེད་པ་ང་ཚོ་ཚད་ཐུབ་མ་རེད་བ། ཁོ་ག་བ་འདི་སུ་མིས་དེ་འདྲའི་གཅིག་ང་ཚོ་ཤོར་བ་བྱས་ན་ཁོ་ཡི་གཞན་པ་ལ་ན་ཚ་སྤྲད་ཀྱི་རེད་བ། དེའི་གི་གཏན་འཇགས་བྱེད་དུ་ང་ཚོས་གི་ཨི་ཝན་དོ་ནེ་གེ་ཊིབ་ཆགས་ན་ཡང་བདུན་ཕྲག་གཉིས་རིང་ལ་ཟུར་བཀག་བསྡད་ན་ཡག་པོ་འདུག་ལབ་ཀྱི་ཡོད་རེད། ཁོ་དེ་ཡིན་གཅིག་མིན་གཅིག་ཁྱོད་བདུན་ཕྲག་གཉིས་ཏག་ཏག་བདུན་ཕྲག་གཉིས་རྗེས་ལ་གལ་དགོས་བྱེད་ཀྱི་མི་འདུག་བདུན་ཕྲག་གཉིས་སྔོན་ལ་བྱེད་ཀྱི་འདུག་ལབ་དེ་འདྲའི་ཧར་ཌི་ཨེན་ཕིགས་དེ་འདྲ་གལ་ཡོད་མ་རེད། ད་གཏན་འཇགས་ལ་ང་རང་ཚོ་གི་མི་གྲྭ་པ་ཡིན་ན་རེད། མི་སྐྱ་གཞན་པ་ལ་ན་ཚ་དེ་མ་སྤྲད་ཅིག་ཨ་བོའིཌ་བྱེད་ཆེད་དུ་ང་ཚོས་བདུན་ཕྲག་གཉིས་བཟོས་རེད། ལུང་པ་ཁ་ཤས་ཁོང་ཚོ་བདུན་ཕྲག་གཅིག་མ་གཏོགས་ཕོ་ལོ་བྱེད་ཀྱི་ཡོད་མ་རེད། གཅིག་བྱེད་ན་འགྲིག་གི་ཡོད་རེད། ཁ་ཤས་བདུན་ཕྲག་གཅིག་ཡང་བྱེད་ཀྱི་ཡོད་མ་རེད་ཁོ་རང་ཚོ། ད་ག་ཚོད་ཉུང་ང་ཕྱིན་ན་འདི་གམ་གྱི་ད་ན་ཚ་ཁྱབ་ཡ་ད་འདི་ཚོ་ཉེན་ཁ་མང་ང་ཡོད་དུས་ང་ཚོས་ཀྱི་བདུན་ཕྲག་གཉིས་དེ་ལབ་ཀྱི་ཡོད་རེད། ལགས་སོ། ང་སྐད་གོ་གི་མི་འདུག་ཅེས་གོ་གོ་སོང་། Antigen positive ཐོན་ར། རྒྱ་གར་གྱི་བྱས་ཀྱི་ཐོན་མ་ཟད། ཨ་ལས་ང་ཚོའི་བྱིས་པ་འདི་ལ་འདི་གྲྭ་ཚང་ལ་བྱིས་པ་འདི་ལ་ཐོན་རེད། འདི་ལ། དེ་ང་ན་ཡག་གི་མགོ་དེ་ང་ཡ་མ་ཅན་དེ་དེ་ཆ་ཡིན་ན། Antigen བྱས་ནས་negative ཐོན་རེད། ག་དུས་བྱས། RT-PCR གི་རྗེས་ལ། Antigen སྔོན་ལ་བྱས་ཏེ། RT-PCR སྔོན་ལ་བྱས། Antigen རྗེས་ལ་བྱས་ཏེ། ཉི་མ་གཅིག་ལ་བྱས་ཏེ། RT-PCR ཞོགས་ཀས་བྱས་ཏེ། negative བྱས་ཏེ། ཉི་མ་གཅིག་ལ་བརྟག་དཔྱད་བྱས་ཏེ། བརྟག་དཔྱད་ཉི་མ་གཅིག་ལ་བྱས་ཏེ། བརྟག་དཔྱད་ཉི་མ་གཅིག་ལ་བྱས་ཏེ། ཞོགས་ཀས་RT-PCR བཏང་དགོང་དག་antigen བྱས་ཏེ། ཨ་ལས། ཨ་ནི་རྒན་ལགས། RT-PCR ལེན་མཁན་སུ་ཡིན་ན་sample དེ་ཡག་པོ་ལེན་ཡོད་མ་རེད། ལེན་མཁན་དེ་གིས་ཡག་པོ་ཞིག་ལེན་ཡོད་མ་རེད། RT-PCR བརྟག་དཔྱད་ལ་ཟེར་མེད། ཡག་པོ་བྱས་ནས་སྣ་ཁུང་ནང་རྒྱུ་བའི་དེ་ཡག་པོ་མ་ལེན་ན་ན་ཚ་ཡོད་པ་ལ་མེད་སྐྱོ་ཐོན་གྱི་རེད་ད། ཁོ་བརྟག་དཔྱད་ལས་དེ་ལ་ག་འདྲས་ལབ་དགོས་རེད། ཁོ་ལ་དཔེ་ཆ་རྐྱེན་མང་པོ་ཚང་དགོས་རེད། བྱེད་མཁན་དེ་གིས་ཡག་པོ་ཅིག་བརྒྱུད་དགོས་རེད། ཡག་པོ་ཅིག་དེ་ཅུ་རི་ཡག་པོ་ཅིག་རྒྱག་དགོས་རེད། དེ་གཅིག་བྱས། གཉིས་པ་དེ་ལ་རེད་བ། ཁོང་ཚོ་གིས་sample དེ་ལེན་གྱི་རེད་བ། Sample དེ་ལེན་ཡོད་རེད་བ། དེ་ལ་ཁོ་རང་གི་གྲང་། Temperature ཡོད་རེད་བ། Temperature གྲང་ག་རེ་ཚ་བོ་དང་ཚ་གྲང་ཅིག་ཡོད་མ་རེད། དེ་ཏག་ཏག་ཆ་རྐྱེན་ཚང་བ་འཁྱེར་དགོས་རེད། དེ་འཁྱེར་དེ་ཏག་ཏག་མ་འཁྱེར་ན་ཡང་རི་པོར་ཊི་ནོར་སྐྱོན་ཐོན་སྲིད་ཀྱི་རེད། གཉིས་པ་བྱས། གསུམ་པ་དེ་ག་རེ་ལབ་ན། ཉི་མ་ཁོ་རང་གི་ད་ཚད་དུ་བརྗོད་ར་ཚད་ལས་བརྒལ་བ་ཡུན་རིང་པོ་བཞག་པ་ར་བྱས་ན། ཡང་འདི་ཡང་རི་པོར་ཊི་ནེ་གེ་ཊིབ་ཐོན་སྲིད་ཀྱི་རེད། ཁོ་ལ་ཆ་རྐྱེན་མང་པོ་ཅིག་ཡོད་རེད། བརྒྱ་ཆ་100་ནས་100་གཉིས་ཆ་བརྒྱ་ཆ་100་ནས་100་བརྟན་པོ་མ་རེད་ད། RT-PCR ལས་100་ནས་100་ཚང་མ་པོ་སི་ཊིབ་ཡིན་ན་པོ་སི་ཊིབ། ནེ་གེ་ཊིབ་ཡིན་ན་གཙང་མ་གཙང་རྐྱང་བཟོ་ཐུབ་ཀྱི་ཡོད་མ་རེད། ད་ལྟ་ཁ་སང་རི་སེན་ཊི་ལི་ཀ་ན་ཊ་ཀ་གི་ཚགས་པར་གྱི་ནང་ལ་ཐོན་ཤག་ཀ་ན་ཊ་ཀ་སི་ཊེ་ཊི་ནང་ལ་ན་ཚ་ཡོད་པ་ལ། ན་ཚ་ཡོད་རེད་ད། མི་ལ་ཡོད་པ་ལ་RT-PCR ནང་ནེ་གེ་ཊིབ་ཐོན་མཁན་མང་པོ་ཞིག་འདུག་སྨན་ཁང་གི་ནར་སི་དེ་འདྲས་གློག་པར་རྒྱག་དུས་གློ་བ་གང་ག་གཉན་ཁ་བཏང་བྱས་ན་ཚ་འདུག་ཡིན་ན་ཡང་RT-PCR འདི་ནེ་གེ་ཊིབ་ཐོན་ཤག་དེ་འདྲས་ཀེ་སི་མང་པོ་བྱུང་ཤག་དེ་ང་རང་ཚོ་སྨན་ཁང་ནང་ལ་མཐོང་བསྡད་ཀྱི་ཡོད། ཊེ་སི་ཊིང་བཏང་སྟེ་ཊེ་སི་ཊིང་ནེ་གེ་ཊིབ་ཐོན་གྱི་འདུག་ཡིན་ན་ཡང་གློག་པར་ནང་ལོགས་གློ་བ་གཉན་ཁ་བརྒྱབ་ནད་པ་དབུགས་བསགས་བྱེད་ཀྱི་ཡོད་རེད། ད་དེ་ཚོ་གྲས་ག་རེ་ལབ་དགོས་རེད། ན་ཚ་ཡོད་རེད་ལབ་དགོས་རེད། ཡོད་མ་རེད་ལབ་དགོས་རེད་ལབ་ཀྱི་ཡོད་རེད་བ། ད་འདི་ག་རེ་བརྟག་དཔྱད་བྱེད་ཀྱི་ཁོ་རང་གི་ཆ་རྐྱེན་ཡོད་རེད་བ། མེ་ཐོཌ་ཡོད་རེད་བ། བརྟག་དཔྱད་འདི། བརྟག་དཔྱད་འདི་འདི་ཁོ་རང་ཚད་དང་ལྡན་པ་མིན་པ་བསྟན་གྱི་ཡོད་རེད་ད། ཁོ་རང་བརྒྱ་ཆ་100་བདེན་པ་མ་རེད་ད། ཁོ་ལ་ཏིས་ཏིས་ཀ་མ་ཚང་བ་ཡོད་རེད་དཀའ་ངལ། དང་ཤོས་འདི་བརྟག་དཔྱད་ལེན་མཁན་འདི་སྒང་ལ་ཌི་པེན་ཌ་བྱེད་ཀྱི་རེད། ངེད་ཀྱིས་ཁྲེལ་འདྲ་བོ་ཅིག་ལེན་རེད་བ། སྣ་ཁུག་ནང་ལ་མགྱོགས་པོ་མགྱོགས་པོ་བསྡུས་ཤིག་ཨ་ཅག་གིས་ཡག་པོ་བྱས་འདི་ལེན་ན་སང་ཉིན་དེ་ཨ་ཅག་འདི་པོ་སི་ཊིབ་ཐོན། ངས་ནེ་གེ་ཊིབ་ཐོན་གྱི་རེད། བརྟག་དཔྱད་གཅིག་པ་གཅིག་རྐྱང་བྱས་ནས་འདི་གཅིག་བྱས། ངེད་ཀྱིས་བརྟག་དཔྱད་འདི་ལེན་རེད་བ། ཊེམ་པ་རེ་ཅར་ཚ་བོ་ཚ་གྲང་བཅས་ངེད་ཀྱིས་དོ་སྣང་སྤྲད་ཡོད་མ་རེད། ད་ག་སེ་འདུག་སེ་ན་བླུགས་མགྱོགས་པོ་མགྱོགས་པོ་ཁྲེལ་འདྲ་བོ་བྱས་བཏང་བཞག་རེད། ཨ་ཅག་གི་འཁྱག་སྒམ་ནང་ལ་ད། ཊེམ་པ་རེ་ཅར་4་ནས་8་དགོས་རེད་ལབ་ནས་ད་སེ་གི་ཚོང་ར་ཚད་ཅིག་ལྡན་པ་ཅིག་དགོས་རེད་བ། དེ་ཏག་ཏག་བཟོས་ནས་བཏང་ན་ཨ་ཅག་དེ་སང་ཉིན་པོ་སི་ཊིབ་ཐོན་གྱི་རེད། ངས་ནེ་གེ་ཊིབ་ཐོན། བརྟག་དཔྱད་ད་ག་རང་རེད། ད་ཁོ་ཆ་རྐྱེན་མང་པོ་ཅིག་ལ་ལེ་ཝེལ་མང་པོ་ཅིག་ལ་ག་འདྲ་ལབ་དགོས་རེད། ང་ཚོ་ན་ཕོལ་ཐོན་གྱི་མི་མེན་མི་གི་ནོར་འཁྲུལ་ཡོང་སྲིད་ཀྱི་རེད། མི་ཤིན་ཁོ་རང་ནོར་འཁྲུལ་ཡོང་། ད་རྐྱེན་མང་པོ་ཅིག་ཡོད་རེད། དེ་ལེ་ཝེལ་མང་པོ་ཅིག་ལ་ལྟ་དུས་ཡིན་གཅིག་མིན་གཅིག་རི་པོར་ཊི་ནེ་གེ་ཊིབ་དེ་དབུགས་བསགས་དང་འདི་ནང་ལ་ང་ཚོས་ཀྱི་ནེ་གེ་ཊིབ་ཐོན་ན་ཡང་ན་ཚ་ངོས་འཛིན་ནས་སྨན་བཅོས་བྱེད་ཀྱི་ཡོད་རེད། དེ་འདྲའི་རེ་ཟུང་གཉིས་ཟུང་ཀེ་སི་ཡོང་སྲིད་ཀྱི་རེད། ཡོང་མ་སྲིད་པ་མ་རེད་གི་ལ། ཨེན་ཊི་ཇེན་པོ་སི་ཊིབ་ཐོན་རུང་ཨ་ནི་རྒན་ལགས་པོ་སི་ཊིབ་རང་བརྩི་དགོས་རེད། ད་ལྟ་དེ་བརྟག་དཔྱད་གཏོང་ཡ་དེ་མི་སྣ་ཆུ་ཚོད་12་དང་དང་པོ་གཉིས་པ་གི་རེད། ཨ་ནི་ཡར་སླེབས་ནས་ཁ་ལག་དེ་ཟ་ཟ་ཚར་ནས་ཁ་ཤས་བརྟག་དཔྱད་གཏོང་ཐུབ་སོང་། ཨ་ནི་མར་འགྲོ་ནས་དེ་ནི་མི་སྣ་ཕྱེད་ཀ་ནས། ཁྱེད་ཀྱིས་ལ་ད་ལྟ་ངས་འགྲེལ་བཤད་རྒྱག་ཚར་ཡིན། འདི་རང་རེད་གི་ལ། ན་ཚ་ཨེན་ཊི་ཇེན་པོ་སི་ཊིབ་ཐོན་ཡིན་ན་པོ་སི་ཊིབ་བརྩི་དགོས་རེད། ང་ཚོ་གི་བསམ་མི་ད་མི་དཀྱུས་མ་རེད། མི་དཀྱུས་མ་དང་མཚམས་མཚམས་ང་ཚོའི་དང་པོ་ནས་ན་ཚ་དེ་གསར་པ་སླེབས་དུས་བརྟག་དཔྱད་ལབ་ན་བརྟག་དཔྱད་ཅིག་བྱེད་པ་རེད་ཟེར་ན་ཡིན་གཅིག་མིན་གཅིག་བརྒྱ་ཆ་100་ནས་100་བརྟན་པོ་ཡོད་པ་ཅིག་བསམ་བློ་འཁོར་འདུག་ཨ་འདི་མ་རེད་ད། ན་ཚ་ག་འདྲ་མོ་ག་འདྲ་བརྟག་དཔྱད་བྱས་ན་ཁོ་ལ་ཨེ་རར་ཅིག་ཡོད་ར། ཨེ་རར་ནོར་འཁྲུལ་སྟོན་ཅིག་ཅན་སེས་ཏིས་ཡོད་རེད། ང་ཚོ་HIV ཡིན་ན་རེད། ཧེ་པ་ཊའི་ཊིས་བི་ཡིན་ན་རེད་ཀིཊ་བྱེད་ཀྱི་ཡོད་རེད། པོ་སི་ཊིབ་དེ་ཚང་མ་པོ་སི་ཊིབ་དོན་དུས་ང་ཚོ་འབུ་གྲངས་ཀ་ལྟ་ཡ་ལ་ཁོ་རིམ་པ་མང་པོ་ཡོད་རེད། ལེ་ཝེལ་དེ་ང་ཚོ་ཀོན་ཕོམ་བྱེད་ཀྱི་ཡོད། བརྟག་དཔྱད་ལབ་ཡ་དེ་100་ནས་100་བརྟན་པོ་ཡིན་པ་ཁ་བརྟག་དཔྱད་རེ་ཟུང་གཉིས་སུ་མ་གཏོགས་ཨ་འདི་ཁག་པོ་ཡོད་རེད་ལ། RT-PCR ནང་ལ་ཡང་གཅིག་པ་གཅིག་རྐྱང་རེད། ཁོ་ཏིས་ཏིས་ཁྱད་པར་འགྲོ་གི་རེད། ཏོག་དབྱིབས་ན་ཚ་མེད་ན་འདུག་སུ་གང་ལབ་ཀྱི་མ་རེད། ཡོད་རྒྱུ་དེ་མིས་བྱེད་སྲིད་རེད། ཡང་བསྐྱར་ལབ་ཀྱི་ཡིན། ཏོག་དབྱིབས་ན་ཚ་མེད་ན་འདུག་ལབ་ཀྱི་ཡོད་མ་རེད། སུ་གང་ཅིག་གིས་བརྟག་དཔྱད་བྱེད་རོགས། ཏོག་དབྱིབས་ན་ཚ་ཡོད་པ་ལ་མི་འདུག་ལབ་མཁན་ཅན་སེས་དེ་མང་ང་ཡོད་རེད། ཁོ་ཊེ་སི་ཊི་གི་འཇུ་མ་ཐུབ་པའི་བརྗོད་རོགས། སྤྱིར་བཏང་ཆམ་པ་གི་ནད་རྟགས་ཞིག་འདུག་ཨ། དེ་ན་ཚ་འདྲ་མི་འདྲ་ཡོང་གི་རེད། ཚ་བ་འབར་རུ་སུ་གི་ཆམ་པ་ལ་ཡོང་གི་རེད། ཀོ་བིད་ལ་ཡོང་གི་རེད། ཌེང་གི་ན་གི་འདུག་ཨ། ཌེང་གུ་ན་གི་འདུག་ཨ། ང་ཚོ་སི་ཛིན་དུས་དུས་ཚ་བ་འབར་རུ་སུ་རྒྱག་གི་འདུག་ཨ། གཟུགས་པོ་ན་གི་འདུག་ཨ། ཁོ་ན་ཚ་གི་ནད་རྟགས་འདི་འདི་རང་གི་རེད་ལབ་ཁག་པོ་ཡོད་རེད། ཆམ་པ་ལབ་དུས་ཆམ་པ་ལ་ཡང་བྷའི་རས་རེད་ད། ཆམ་པ་གི་འབུ་གསོད་མཁན་སྦྱོར་བ་བྷའི་རས་རེད། ཕུ་ལུ་ལབ་རེད། ཨིན་ཕུ་ལུ་ཨེན་ཛ། ཨིན་ཕུ་ལུ་ཨེན་ཛ་སྔོན་མ་ཡིན་ན་ང་ཚོ་གི་ཕག་པའི་ཆམ་པ་དང་བྱ་ཡི་ཆམ་པ་མང་པོ་དར་སོང་། དེ་ཚང་མ་བྷའི་རས་རེད་བ། ད་ལྟ་ཀོ་བིད་ཀྱི་བྷའི་རས་རེད། ཁོང་ཚོའི་གི་རིགས་མ་འདྲ་རེད་མ་གཏོགས་བྷའི་རས་གཅིག་པ་རེད། འདི་ཁོང་ཚོའི་གི་ནད་རྟགས་འདྲ་བོ་འདྲ་བོ་ཡོང་གི་རེད། གལ་སྲིད་ཁྱེད་རང་ཡང་ཆམ་པ་ན་ཡིན་ན་ཕུ་ལུ་གི་ཆམ་པ་ཞིག་ཡོད་ཡིན་ན་ཨིན་ཕུ་ལུ་ཨེན་ཛ་གི། འདི་ལ་ཀོ་བིད་པོ་སི་ཊིབ་ཐོན་གྱི་མ་རེད། ཀོ་བིད་པོ་སི་ཊིབ་ཡོད་ན་མ་གཏོགས་པོ་སི་ཊིབ་ཐོན་གྱི་མ་རེད། དེ་ཕོལ་སི་པོ་སི་ཊིབ་ལབ་ད་ཡིན་ནི་འདི་ལས་བ་འགྲོ་གི་རེད། ཆམ་པ་ལ་ཐོན་གྱི་མ་རེད་པོ་སི་ཊིབ་རེད་ལ། དེ་ཡང་འདི་ལ་དྲི་བ་ཡོད་ན་ལཱ་སི་ཊི་དྲི་བ་གཅིག་གཉིས་ཅིག་ནི་ང་ཚོ་འགྲོ་རེད་ཤག་སོ་སོ་རྣམ་རྟོག་དོགས་པ་ག་རེ་ཡོད་ན་དྲི་བ་དྲིས་འགྲིག་རེད། ངས་ད་ལྟ་བཤད་རྒྱུ་དེ་ཁོང་ཚོ་རྒན་ལགས་མང་ཆེ་མགོ་ཚོས་ཡོད་འདྲ་བོ་འདུག་མགོ་མང་པོ་འཁྲུད་བཏང་འདུག་རང་གི་ལ་བརྟག་དཔྱད་སྐོར་དང་བརྟག་དཔྱད་ཉི་མ་ག་དུས་བྱེད་དགོས་ཡོད་མེད་དང་། སྨན་བཅོས་ཀྱི་ཊི་རིཊ་མེན་ཊི་ཨོབ་ཤན་དང་དེ་ཚོ། ནད་རྟགས་མེད་ན་ཡང་རང་ ནད་རྟགས་མེད་ན་ཡང་། འོ་ན་ཡང་རང་དེ་གི་ནད་རྟགས་མང་པོ་ཞིག་འདུག་དེ་མེད་ན་ཡང་པོ་སི་ཊིབ་ཐོན་གྱི་ཡོད་རེད། ཡོད་རེད། ན་ཚ་ང་ཚོ་དབྱེ་བ་ཁོ་རང་དང་པོ་ཨེ་སིམ་ཊོ་མེ་ཊིག་ལ་ནད་རྟགས་མེད་མགྱོགས། ནད་རྟགས་ཉུང་ཉུང་ཡོད་མགྱོགས། ནད་རྟགས་འབྲིང་འབྲིང་ཡོད་མགྱོགས། ནད་རྟགས་ཆེན་པོ་ཡོད་མགྱོགས་ཡོད་ར། གལ་ཁྱེད་རང་གི་གཟུགས་པོ་ནང་ལ་ཨི་མིའུན་སིས་ཊམ་ཡག་པོ་ཡོད་ན། སྲུང་སྐྱོབ་བྱེད་ཀྱི་ནུས་པ་ཡག་པོ་ང་ཚོ་ན་ཧ་ཏ་ཀ་ཏ་ཡག་པོ་ཐང་པོ་ཡོད་ན་ནད་རྟགས་མེད་པ་ཡོང་སྲིད་མེད། ཤུགས་ཆེ་ནད་རྟགས་མི་འདུག་ལབ་ཡོད། པོ་སི་ཊིབ་ཡིན་པ་ལ་ནད་རྟགས་ཅི་མེད་པ་བྱས་དེ་འདྲའི་ཁེངས་ཏེ་ཡོད་དེ་ལ། ད་ང་ཚོ་པོ་སི་ཊིབ་ཆགས་མཁན་ཅིག་ཡོད་ར། པོ་སི་ཊིབ་ཆགས་མཁན་དེ་ཚོ་ཡིན་ན་ཁ་རེན་ཊི་ཁང་དེ་ག་ཅིག་པོ་སི་ཊིབ་མ་རོགས་ལ་ཡང་བྷའི་རས་ཤུགས་ཆེ་ཡོད་ཅིག་ཟེར་འགོ་ཡ་ཡོད་རེད་ཅིག་ཟེར། ཡང་ང་རོགས་ཅིག་ཤུགས་ཆེ་ཅིག་ཡོད་ན་ཁོ་བྷའི་རས་ཤུགས་ཆེ་མོ་རོགས་ཟེར་ན་ཁོ་དེ་ང་རོགས་ལ་ཡང་ང་ཅིག་དེ་ཅིག་སྐད་ཆེན་པོ་རོགས་ཟེར་དེ་དུས་ཅིག་ཅིག་འགྲོ་ཡ་ཡོད་རེད། པོ་སི་ཊིབ་མ་རོགས། འདི་རྒན་ལགས་ཀྱི་དྲི་བ་དཔེ་ཡག་པོ་བསྐུར་ཤག་དྲི་བ་དཔེ་སྣ་མོ་རེད། འདི་རྒན་ལགས་100%ངས་ལབ་ཐུབ་མ་རེད། དེ་ཡང་ཚན་རིག་འདི་ཚོ་ཁོ་རང་ཚོ་དཔྱད་ཞིབ་བྱེད་ནས་རང་ལབ་ཀྱི་རེད་བ། ད་ང་ཚོས་ཀྱི་ཅིག་བསམ་བློ་བཏང་ནས་ལབ་ན་ནི་དེ་འདྲ་འགྲོ་སྲིད་ཀྱི་རེད་ཅིག་ཡོད་རེད་བ། བཊ་ས་ཆ་གཅིག་ནང་ལ་ད་ང་རང་ཚོ་བློ་གསལ་གླིང་འདྲ་བོ་ན་བྷའི་རས་གཅིག་གིས་གཅིག་གིས་གཅིག་གཅིག་ལ་འགྱུར་རྒྱུ་རེད་བ། ད་འོ་དེ་འབུ་ང་ཚོ་ནི་འབུ་རིགས་གཅིག་རང་ཅིག་ངོས་འཛིན། ད་ལྟ་སི་ཊེན་དེ་ག་ལ་ཡོད་ན་དཔེ་བཞག་ན་ཡུ་རོབ་ཁག་ལ་འཕེལ་གྱི་ཡོད་ན་ན་ཚ་ཅིག་ཁོ་གི་སི་ཊེན་དང་རྒྱ་གར་ལ་ཡོད་རྒྱུ་དེ་གཉིས་ལ་ཁྱད་པར་ཡོང་སྲིད། ཡང་ད་ནང་ལོགས་དགོན་པ་ནང་ལོགས་ལ་མི་གཅིག་གཅིག་ལ་དེ་ཁག་པོ་རེད། རྒྱལ་ཁབ་ནས་རྒྱལ་ཁབ་དེ་ལ་ཁྱད་པར་ཡོང་སྲིད་ཀྱི་རེད། ས་ཆ་ཐག་རིང་པོ་རེད་བ། དེ་བར་ལ་ཁོ་བྷའི་རས་དུས་ཚོད་ཡིན་ན་རེད། རྒྱང་རིང་ཐུང་ཡིན་ན་རེད། མང་པོ་ཅིག་ཊེ་རེ་ཝལ་བྱེད་ནས་ནི་ཁོ་ཕ་གིར་དེ་བྱེད་རྒྱུ་རེད་བ། འདི་དང་རྒྱ་གར་ནང་སླེབས་རྒྱུ་ཅིག་ཡོད་རེད་བ། དེ་གཉིས་ལ་ཁྱད་པར་ཡོང་སྲིད་ཀྱི་རེད་ད། དཔེ་བཞག་ན་ད་སྔོན་མ་སྤྱི་ཟླ་ག་ཚོད་རེད། བཞི་པ་ལྔ་པ་དེ་ཨི་ཊ་ལི་ནང་མི་དཔེ་མང་པོ་གྲོངས་སོང་བ། དེ་དུས་ནིའུ་སི་ནང་ལ་ཨི་ཊ་ལི་ནང་ལ་མི་དེ་འདྲ་མང་པོ་གྲོངས་ཀྱི་འདུག་འབུ་འདི་ལ་ཅིག་སྨན་ཁང་གི་ཁོང་ཚོ་གསར་འགྱུར་ནང་མང་པོ་ཞིག་སླེབས་ཡོད་རེད། ན་བ་དང་གྲོངས་ཀྱི་འདུག་ལབ་དེ་འདྲ་མང་པོ་བརྗོད་རེད། ཁོང་ཚོའི་གི་སི་ཊེན་ཅིག་ཡོད་རེད་བ། བྷའི་རས་ཀྱི་སི་ཊེན་ཅིག་སི་ཊེན་ལ་རིགས་ཅིག་ཡོད་རེད་བ། འདི་རིགས་འདི་ན་ཚ་བཟོས་ན་ཤུགས་ཆེ་འདུག་ལབ་ཀྱི་འདུག་ན་ཚ་བཟོས་ན་གནོད་སྐྱོན་ཆེ་བ། ད་འདི་རྗེས་ལ་ང་ཚོ་རྒྱ་གར་ནང་དང་འདི་བ་ལ་ད་ང་ཚོ་ཕྱིས་སུ་སླེབས་ཀྱི་ཡོད་རེད་བ། འདི་ཁོང་ཚོ་ཚན་རིག་པ་ཁ་ཤས་བརྟག་དཔྱད་བྱས་ནས་ག་ལབ་ཡོད་རེད། བྷའི་རས་འདི་འཕེལ་ཆེན་པོ་འདུག་འཕེལ་དཔེ་མགྱོགས་པོ་འཕེལ་གྱི་འདུག་དེ་ཡིན་ན་ན་ཚ་སྡུག་ཅག་ཞེ་དྲག་བཟོ་ཐུབ་ཀྱི་མི་འདུག་ལབ། ད་འདི་ཁོ་རང་ཁོ་རང་གིས་ཅིག་ག་ལེ་ག་ལེ་ག་ལེ་འགྱུར་བ་འགྱུར་བཅོས་སླེབས་བསྡད་རེད་བ། ཧོལ་སི་ཊེ་རེན་ལ། དང་པོ་ཨ་མ་དེ་ནས་ནི་མ་སྤུ་གུ་མ་འདྲ་མ་འདྲ་མ་འདྲ་བྱས་དུས་སྤུ་གུ་རེ་ལ་ཁྱད་ཆོས་མ་འདྲ་མ་འདྲ་བྱས། འདི་གི་ཏིས་ཏིས་ཅིག་གི་མ་འདྲ་རུ་སླེབས་ཡོད་རེད། དེ་དུས་ཨི་ཊ་ལི་དང་ཌེན་མཱག་ལ་བཟོ་མཁན་དེ་གི་བྷའི་རས་དེ་གི་པེ་ཐོ་ཇེ་ནི་སི་ཊི་ལབ་རེད། པེ་ཐོ་ཇེ་ནི་སི་ཊི་ལབ་ན་ན་ཚ་བཟོ་ཡས་ཀྱི་ཤུགས་ཅིག་ཡོད་རེད། སྡུག་ཅག་བཟོ་ཡས་ཀྱི་དེ་དཔེ་ཤུགས་ཆེན་པོ་འདུག་ཡིན་ན་རྒྱ་གར་ནང་ལ་ད་ད་ལྟ་སླེབས་དེ་ཁྱབ་ཆེན་པོ་འདུག་དེ་ཡིན་ན་མི་གྲོངས་ཡས་ད་དེ་ཏིས་ཉུང་བ་འདུག་སྲོག་ལ་ཉེན་ཁ་ཡོང་ཡས་ཏིས་ཉུང་བ་འདུག་དེ་འདྲའི་འདྲ་བོ་ཁྱད་པར་ཡོང་སྲིད་ཀྱི་རེད། ཡིན་ནའི་དགོན་པ་གཅིག་ནང་ལོགས་ལ་རྒན་གྱི་འདི་དང་ཁོ་གཉིས་ལོགས་ཀ་རེད་ལ་འདི་ཁག་པོ་རེད། ཨ་འདྲ་ཡོང་ཅིག་གི་ཅན་སེ་སི་ཉུང་ཉུང་རེད། ཡོང་མ་སྲིད་པ་འདྲ་ཡོང་སྲིད་མ་རེད། ཡོང་མ་སྲིད་པ་ལས་ཡོང་མ་ཚན་རིག་ནང་ག་རེ་ན་ཡོང་སྲིད་ར། ལགས་སོ། ད་དེ་རིང་གང་ཡིན་ཟེར། དེ་ནས་ད་དེ་རིང་དེ་ཨ་མའི་ལ་རྩ་བའི་ཁོང་གིས་བོད་ཀྱི་ང་རང་གི་སྒྲིག་གཞི་ཡར་རྒྱས་འཕྲོད་བསྟེན་སྨན་ཁང་བོད་ཡིག་ལ་ནད་པ་མང་པོ་ཞིག་ཡོད་རེད། ད་ནང་བཞིན་ཡང་གཞིས་ཆགས་ནང་ལོགས་ཀྱི་ཡང་ད་ལྟ་ལྷག་པར་དུ་ད་ལྟ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ད་དེ་འདྲའི་ཕོ་སི་ཊིབ་འདི་དགོས་ལ་འདི་གས་དེ་ཡང་ཐུགས་ཀྱི་ཐུགས་ཁག་ཆེ། འདི་གས་འདི་མང་པོ་ཅིག་ཡར་གཟིགས་དགོས་ཀྱི་ཡོད། འདི་གས་འདི་ལ། ཡིན་ནའང་ང་ཚོ་ད་རིང་དེ་ཅིག་ཡ་འདི་ལ་ཡ་སྐུལ་མ་ཞུ་བ་ནང་བཞིན་དུས་ཚོད་བཏང་ནང་བཞིན་དེ་ཕེབས་པ་དེ་རེད། ཨ་ནི་ཚུལ་བཞེས་ཞུ་གི་ཡོད། ད་ག་ནང་བཞིན་གྱི་ད་ཡང་ད་འཕྲོད་བསྟེན་འགན་འཛིན་ལགས་ཀྱིས་ཡང་འདི་བཀའ་འཁྲོལ་ཐུགས་རྗེ་ཞུ་བྱས་བཀའ་འཁྲོལ་འདུག་ཐོབ་ནས་ད་རིང་འདུག་ཕེབས་དགོས་པ་དེ་རེད། དེ་ལ་ཡང་ཕེབས་པ་ཙམ་དུ་མ་ཟད་དེ་ནི་ད་ད་ལྟ་ལྷག་པར་དུ་ཏོག་དབྱིབས་ནད་ཡམས་གཙོ་བོ་ད་འདི་དང་འབྲེལ་བའི་ན་ཚ་དེ་ག་འདྲ་ཞིག་ཨ་མོ་གི་ཡོད། འདི་ན་འདས་ཁུ་འགྲོ་གི་ང་རང་ཚོ་གཟུགས་པོ་ནང་འགྲོ་ནས་བྱས་ནས་ད་ཁོ་ད་ནུས་པ་མངོན་འགྱུར་བྱུང་ནས་མ་ཆགས་ཡོད་པ་དེ་ད་ཉི་མ་ག་ཚོད་ཙམ་འགོར་གྱི་ཡོད་མེད། འདི་ལ་སྨན་བཅོས་ལྷག་པར་དུ་ད་ད་ལྟ་དངོས་གནས་དྲང་གནས་མི་དྲི་བ་དེ་ཚོ་ང་ཚོ་ད་ནམ་རྒྱུན་ཡོད་བསྡད་ཡ་དེ་རེད། ད་མི་སོ་སོ་གི་ད་འགྲེལ་བརྗོད་གང་ཅི་མང་ཅི་བྱེད་འདུག་དེ་ནི་དེ་རིང་འདི་གང་པས་ལན་འདི་དེ་གསལ་པོ་གནང་སོང་ཅིག་ཡང་འགྲོ་དགོས་ཡ་ཡོད་པ་དང་། ཨ་ནི་ཡང་བརྟག་དཔྱད་བྱེད་ཡོང་དུས་ག་ལ་ད་སྤྱི་བཏང་ད་བསྟན་པ་སོང་ན་འདི་ད་RT-PCR་ཟེར་ཡ་དེ་རེད། ང་ཚོ་ཕར་ཡོད་པ་དང་ད་ལྟ་སྣ་ཁུང་གཉིས་ཆ་ནས་བྱེད་དགོས་རེད། ད་ད་ལྟ་སྣ་ཁུང་གཅིག་པུ་བྱས་ཏེ་ད་མགྱོགས་པོ་མགྱོགས་པོ་ཐོན་ཡ་དེ་ཡང་ཁོ་ཅིག་དཀའ་ངལ་མང་པོ་ཅིག་དཔེར་ན་ན་ཚ་ཁྱབ་ཆེན་པོ་ཅིག་ཡོད་དུས་ག་ལ་ད་འདི་གཅིག་པུ་ཅིག་ཡང་འདི་ཉི་མ་གསུམ་བཞི་འགོར་བསྡད་ཀྱི་ཡིན་ན་འདི་ལ་ཡང་ཁྱབ་སྤེལ་ཆེ་རུ་འགྲོ་ཡ་ཉེན་ཁ་ཡོད་དུས་ཡང་འདིའི་ཐབས་ལམ་ཅིག་བསྟེན་ཏེ་ནས་མགྱོགས་པོ་མགྱོགས་པོ་ཡང་བརྟག་དཔྱད་བྱེད་དགོས་ཞེས་ད་ལྟ་འདི་ཡིད་བརྟན་འཕེར་བ་ཅིག་ཁོ་གཉིས་གཉིས་ཤིག་ན། ད་སྡོམ་གྱི་རྐྱང་གི་འདི་རེད་ཤག་ད་ལྟ་འདི་ལ་འདི་གསུང་བ་ན་ཞེས་རེད། དེ་ནས་ང་ཚོ་སྣ་ཁུང་ནས་ལན་བཞག་རྒྱུ་དེ་པོ་སི་ཊིབ་ཡིན་པ་ཡིན་ན། པོ་སི་ཊིབ་ཡིན་པས་ཁྱབ་དགོས་ཟེར་བ་དེ་འདྲ་བྱས་ཏེ། བརྒྱ་ཆ་ད་99་ཐོབ་སྟེ། འདི་གི་ནེ་གེ་ཊིབ་ཡིན་ན་ད་ནེ་གེ་ཊིབ་ཡིན་པས་མ་ཁྱབ་ཟེར་ན་ད་འདི་འདྲ་འདྲ་བོ་ཞིག་ད་རེད། ཨ་ནི་ང་ཚོ་དངོས་གནས་ཐུགས་སྣང་ཆེན་པོ་བྱས་ནས། དྲི་བ་འདི་ག་ཅིག་དངོས་གནས་དྲང་གནས་རེད། ད་ཁ་ཡ་ཁ་ཡ་གི་ནང་དུ་ད་དཔེར་ན་ཡང་མི་བྱེད་ད་ལྟ་འདི་གའི་ཕུ་ཐུང་ཆེན་པོ་དེ་མོ་འདུག་དེ་ནས་ཡང་ལས་བྱེད་པའི་རེད་ཤག་ག་འདྲ་ཡིན་ན་ཟེར་ཡ་ད་འདི་གའི་འདི་ག་ལ་ཡ་གསལ་པོ་བཟོས་གནང་སོང་། ཐུགས་རྗེ་ཆེ་ནས་ཞུ་ཡ་ཡིན། ཨ་ནི་སང་ཉིན་ཞུ་རྒྱུ་ཡོད་ན་ག་དུས་ཏན་ཏན་ཞུ་རྒྱུ་དེ་ཅི་ཅན་སང་ཉིན་བཞག་ས་རེད། ཨ་ཅོ་ང་ཚོ་ད་ལྟ་བྱང་རྩེ་ཨེམ་ཆི་ལགས་ཚོ་ཞེས་ཡ་ཕེབས་ཡོད། ཨ་ནི་ཡང་གཙོ་བོ་ད་བསམ་བློ་སེམས་ད་སེམས་ཁམས། ན་ཚ་མང་པོ་ཅིག་ཡང་ནད་པ་ནད་རྟགས་ཡོད་མཁན་མང་པོ་ཅིག་ལ་ང་ཚོ་དངངས་སྐྲག་སྐྱེ་ཡ་དང་གཉིད་མ་ཁུག་ཡ་དང་ཡང་འོ་ད་འདི་སྐད་མི་འདུག་ད་འདི་སྐད་ཡོད་ཙང་ཡང་ཨ་ནི་ཡང་འདི་ལ་ཡང་དུས་ཚོད་ག་ཚོད་ཡིན་ཞུ་ཡ་དེ་འདྲའི་སང་ཉིན་ལ་ས་ཡོད། ཨ་ནི་འོ་ད་འདི་སྐད་འདི་དུས་ཚོད་ཞུ་ཡ་དེ་འདི་ལ་ཡང་ཁ་སང་ང་ཚོ་དང་པོ་ང་ཚོ་འདི་བ་ནད་རྟགས་ཐོན་ཡོང་དུས་ལ་ས་གནས་གཞིས་འགོ་རེད། དེ་ནས་མོན་གྷོ་གི་ད་སུན་ད་ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་མོན་གྷོ་རྟ་ལུག་སྨན་ཁང་གི་ད་སྨན་ཁང་གི་མི་ཁོ་རང་ཚོ་གི་ད་སྨན་དང་ཅིག་བྱས་གཙོ་བོ་དེ་ད་སློབ་གསོ་ཡང་དག་པ་ཞིག་སྤྲད་ཡ་དེ་ད་གལ་ཆེན་པོ་འདུག་ཟེར། ད་སློབ་གསོ་ཡང་དག་པ་སྤྲད་པ་ལ་ད་ང་ཚོ་ཆེད་ལས་པ་ཞིག་གདན་འདྲེན་ཞུས་ནས་འདི་མ་བྱས་པ་ཡང་ད་ང་རང་ཚོ་ནང་ལོགས་ནས་གཅིག་གིས་གཅིག་ཤེས་ཟེར་ན་ད་གང་ག་ལོག་ཅིག་ཅིག་འདི་ནང་ལ་གོམས་འདྲིས་ད་མི་ཨམ་ཆི་ལགས་ཁོ་ཚོ་ཅིག་འདི་སྒང་ལ་ལོ་མང་པོ་སློབ་སྦྱོང་བྱས་ཡོད། སློབ་སྦྱོང་འདི་ཡོད་ད། དངོས་གནས་དྲང་གནས་ད་ངས་ཁ་ཤས་ཁ་ཤས་མཐོང་མྱོང་མེད་ང་ཚོ། ད་ང་རང་ཚོ་དགེ་ལུགས་ཀྱི་དུས་སུ་ཉིན་དང་མཚན་མེད་པ་བྱས་ནས་འདི་གའི་འདི་ཡ་འདུག་སེ་སློབ་སྦྱོང་བྱེད་དགོས་རེད། ཕ་རོལ་དེ་ནས་སྦྱོང་བརྡར་དེ་ནས་ལོ་ཡ་ཁ་ལ་མ་བྱེད་པ་ཉིན་གུང་སློབ་སྦྱོང་དུ་དགོང་དག་ཁ་ནས་ཡང་སྨན་ཁང་འགྲོ་བ་ཡ་འདུག་སེ་སློབ་སྦྱོང་བྱས་ནས་དེ་ནས་ནད་པ་དེ་ཉམས་མྱོང་བསགས་འདིའི་ཐོག་ནས་དེ་ནས་ཕན་ཐོགས་ཞུ་བྱུང་སོང་། ཐུགས་རྗེ་གནང་ཞུ་གི་ཡོད། ཁ་ས་པོ་སི་ཊིབ་ཐོན་སོང་། ཨེན་ཊི་ཇེན་ལ་པོ་སི་ཊིབ་ཐོན་སོང་། RT-PCR ནེ་གེ་ཊིབ་ཐོན་སོང་ལབ་ཞོ། དེ་རྒན་ལགས་ཕལ་ཆེར་དེ་འགྲེལ་བཤད་ཡག་པོ་དེ་བྱས་མི་སྲིད། རྗེས་ནས་ཁྱོད་རང་ཚོ་འགྲེལ་བཤད་རྒྱག་ན་འགྲིག་རོ། ཨ་ནི་སྤྱི་བཏང་ནས་ད་ནི་རྒན་ལགས་ཀྱིས་དྲི་བ་གཅིག་དེ་འདྲ་གསུངས་སོང་ར། ད་མི་མང་པོ་གཅིག་གིས་མི་འདི་ཆམ་པ་དེ་ནད་རྟགས་དེ་ཆམ་པ་ནད་རྟགས་ཡོད་ན་ཨ་ནི་བརྟག་དཔྱད་བྱེད་དུས་སྐབས་སུ་ཨ་ནི་པོ་སི་ཊིབ་ཐོན་གྱི་ཡོད་ས་རེད། འོ་བྱས་ནས་ཆམ་པ་ན་མཁན་མང་པོ་ཅིག་བརྟག་དཔྱད་མ་བྱས་ལ་སྨན་ཁང་ལ་འགྲོ་གི་མི་འདུག་ལབ་ནི་ར། འདི་ངེད་ཀྱི་ར་ད་ང་བརྟག་དཔྱད་མང་པོ་བྱས་ཚར། ད་ངས་མ་གི་ནས་བྱས་ད་ད་ལྟ་1000 2000་གང་ལ་ངས་བྱས་ཚར་ར། སྨན་ཁང་ལ་ནད་པ་སླེབས་མཁན་མང་པོ་དཔེ་ཡོད་རེད། བརྟག་དཔྱད་བྱེད་དུས་སྐབས་སུ་ར་ཆམ་པ་ནད་པ་ལ་ར་གལ་སྲིད་ར་ད་ནད་འབུ་དེ་ཡོད་ར་ཀོ་བིད་19་གི་ནད་འབུ་དེ་མེད་ན་ར་ཆམ་ནད་པ་ལ་དེ་ནད་རྟགས་འདུག་ལབ་ནས་སྟོན་རྒྱུ་ཁོ་རང་མ་རེད། ནད་རྟགས་དེ་གཅིག་པ་ཡོད་ད། མགོ་ན་ཚ་བ་འབར་ཆམ་པ་དང་གཅིག་པ་གཅིག་རྐྱང་རེད་དེ། ཡིན་ནའི་ལས་ར་བརྟག་དཔྱད་བྱེད་དུས་ཀོ་བིད་ཡིན་ན་ཀོ་བིད་རེད་ལབ་ཡོད་རེད་མ་གཞི་ར། ཀོ་བིད་མེད་མཁན་ཅིག་ལ་ཀོ་བིད་རེད་ལབ་ནས་ཨེན་ཊི་ཇེན་འདི་ནང་ལོགས་ལ་ཐོན་རྒྱུ་ཁོ་རང་མ་རེད། བྱས་ཙང་སོ་སོ་གིས་ར་ད་ད་ལྟ་སོ་སོ་ངོ་ཤེས་པ་རེད་ག་རེ་ཡིན་ནའི་ར་གལ་སྲིད་ཆམ་པ་གི་ནད་ཡམས་འདི་ཡོད་ན་ར་ཡིན་གཅིག་མིན་གཅིག་སྨན་ཁང་ལ་སྟོན་དཔེ་གལ་ཆེན་པོ་རེད། ཆམ་པ་ནད་མཁན་ནད་པ་ལྔ་ཡོད་ན་ར། ཆམ་པ་ནད་པ་ཚང་མས་ང་ཚོ་ཆམ་རྩིས་རེད་ལབ་ནས་བཞག་སོང་ན་ར་འདི་ནང་ལོགས་ནས་གསུམ་ཀོ་བིད་ཡིན་སྲིད་ར། གཉིས་ཆམ་ནད་ཡིན་སྲིད་ར། གལ་སྲིད་གསུམ་དེ་ཆམ་པ་ནད་པ་རེད་ལབ་ནས་གྲྭ་པ་མང་མཉམ་དུ་ལ་བསྡད་ན་ཕར་ཚུར་གུས་ར། དེ་དཔེ་ཉེན་ཁ་ཡོད་རེད། ད་ནང་མི་ལས་གསུངས་པ་ནང་བཞིན་ཆམ་པ་ན་ན་སྨན་ཁང་ལ་ཡིན་གཅིག་མིན་གཅིག་སྟོན་དགོས་རེད་ལབ་ཀྱི་ར། ང་ཚོ་ག་རེ་སེམས་འཚབ་ཡོད་རེད་ལབ་ན་ད་ད་ན་ཌོག་ཊར་ལགས་ཀྱིས་འདི་གསུངས་ད་ལྟ་རྒྱ་གར་གཞུང་གིས་ན་ང་ཚོ་ར་ནད་རྟགས་དེ་བྱུང་བ་འགྲོ་སོང་ན་ར་ཧོམ་ཀོ་རན་ཊིན་བཞག་དགོས་ལབ་ན་ནང་ལ་བཏང་བཞག་དགོས་ར། ང་ཚོ་དེ་བ་ལབ་ན་གྲྭ་པ་མང་ལ་བསྡད་ཀྱི་དུས་སྐབས་སུ་ར་གལ་སྲིད་ནད་ཡམས་ཡོད་མཁན་གཅིག་ཡོད་ན་ར་གཅིག་ཁྱབ་དུས་སྐབས་སུ་ར་དཔེ་ང་ཚོ་སྡེབ་སྡེབ་ལ་ན་ཡོང་གི་འདུག་ཨ། འོན་ཏེ་སོ་སོ་གི་མི་རེ་ངོ་རེ་གི་ར་གལ་སྲིད་ང་པོ་སི་ཊིབ་ཡིན་ན་ད་ང་རང་ང་ན་ཚ་དེ་ཡོད་འགྲོ་སོང་ན་ངའི་ཤག་རོགས་ལ་ན་ཡིན་ན་ང་ལ་ན་ཚ་ཡོད་ན་ར་ཡོད་འགྲོ་སོང་ང་རང་ང་རང་གི་ཟུར་བཀག་བྱེད་དགོས་རེད། གལ་སྲིད་ང་གཉིས་གཉིས་ཉི་མ་གཅིག་ལ་བརྟག་དཔྱད་བྱས་ནས་ར་ང་ཤག་གཅིག་ལ་བསྡད་མཁན་ཡིན་ན་མི་ཡི་རོགས་པ་གཅིག་ལ་ཐོན་ན་ང་ལ་མ་ཐོན་ཡོང་སྲིད་རེད། ཡིན་ནའི་ཉི་མ་གཉིས་རྗེས་ལ་ང་ལ་ཐོན་ཡོང་སྲིད་རེད། ད་ལྟ་ང་ཚོའི་གི་གཞིས་གྲོང་ཁག་ལ་ར་ད་ནང་མི་གཅིག་ལ་ཐོན་བསྡད་ན་ར་ནང་མི་ཚང་མ་ང་ཚོ་བརྟག་དཔྱད་བྱེད་དུས་ཉི་མ་གཅིག་ལ་བརྟག་དཔྱད་བྱེད་དུས་ནང་མི་གཅིག་ལ་ཐོན་གྱི་རེད། གཞན་པ་དེ་ཐོན་གྱི་མ་རེད། དེའི་རྗེས་ལ་ཡང་བསྐྱར་ཉི་མ་ལྔ་རྗེས་ལ་བརྟག་དཔྱད་བྱེད་དུས་ར་ནང་མི་དེའི་ནང་ནས་ད་རུང་ནང་མི་གཅིག་ཐོན་གྱི་རེད། འོ་དེ་འདྲ་ཡོང་གི་རེད། བྱས་ཙང་ར་ད་ལྟ་གྲྭ་ཚང་ཁག་ལ་ཡིན་ན་ར་ད་ང་ཚོ་གྲྭ་པ་མང་ལ་ཡོད་དུས་སྐབས་སུ་ར་ངའི་གི་ཤག་རོགས་གཅིག་པོ་སི་ཊིབ་རེད་ད། དེ་ནས་ང་ལ་ར་པོ་སི་ཊིབ་ཐོན་ཡོད་མ་རེད་ད། དེ་ནས་ང་རང་ང་རང་གི་ར་ང་ཁོ་འབྲེལ་བ་ཡོད་དུས་ང་ཟུར་བཀག་བྱེད་དགོས་རེད། དཔེ་གལ་ཆེན་པོ་རེད། ཟུར་བཀག་བྱས་གྲྭ་ཚང་ཁག་ལ་ག་ལ་ན་གྲྭ་པ་སུས་གི་ར་ངའི་ཤག་རོགས་པོ་སི་ཊིབ་ཡིན་མིན་ཧ་གོ་མ་ར། ཁ་མཚན་འདི་ནས་འདི་རེད་འདི་རེད་ལབ་མ་ཤེས་སུ་གང་ཧ་གོ་མ་རེད། ནི་ང་ང་རང་ཧ་གོ་ར། ངའི་རོགས་པ་ང་པོ་སི་ཊིབ་ཡིན་པ་ཧ་གོ་ར། བྱས་ཙང་ང་རང་རང་གི་ར་ཁ་རས་ཡག་པོ་གོན་ཡ་རེད། གཞན་པ་མཉམ་དུ་ལ་ཐག་རིང་བསྡད་ཡ་རེད། དེ་ཚོ་ཡིན་གཅིག་མིན་གཅིག་ཉི་མ་བདུན་རིང་ག་ར་སོ་སོ་ཟུར་བཀག་བྱས་དཔེ་གལ་ཆེན་པོ་རེད། ད་ལྟ་ཌོག་ཊར་ལགས་ཀྱིས་ད་ལྟ་རྒན་ལགས་ཅིག་གིས་དྲི་བ་ཡིན་འདི་གནང་སོང་ཨ། ཉི་མ་བདུན་རྗེས་ལ་ནེ་གེ་ཊིབ་ཆགས་ན་ཉི་མ་14་དེ་ཨ་ནི་ག་དེ་ནི་འདི་ཉི་མ་མང་པོ་ཟུར་བཀག་བསྡད་ཅིག་ཡོད་ར། འདི་འདྲ་བོ་ཡིན་ན་ར་ང་ཚོའི་གི་ད་ལྟ་ཌོག་ཊར་ལགས་གསུངས་པ་ནང་བཞིན་རེད། གཏན་འཇགས་རང་བྱེད་དགོས་ར། ང་ཚོ་ཡོད་ར། ང་ཚོའི་སྨན་ཁང་ལ་ད་ལྟ་ང་ཚོ་ཁ་སང་ནས་ད་ཌོག་ཊར་ལགས་མཁྱེན་གོ་ཉི་མ་21་ང་ཚོ་ཀོ་བིད་ནེ་གེ་ཊིབ་ཆགས་ནས་ལས་རེད། ཡང་དེ་ལས་འདི་དཀའ་ངལ་འཕྲད་མཁན་འདི་ཡོང་སྲིད་རེད། ཉི་མ་14་ནང་ལོགས་ལས་འདི་དཀའ་ངལ་རང་འཇགས་འཕྲད་ཀྱི་རེད། དྲག་སོང་བྱས་ཙང་ནས་ཡང་དཀའ་ངལ་འཕྲད་མཁན་འདི་ཡོང་གི་རེད། བྱས་ཙང་ཉི་མ་14་རིང་ནས་ཁ་སང་དེ་ལ་བརྟག་དཔྱད་བྱེད་ག་ཡོང་དུས་ལས་ལ་ང་ཚོ་ཁ་སང་ནད་པ་མང་པོ་དྲག་ནས་ནེ་གེ་ཊིབ་ལོག་འགྲོ་ས་ཚང་མ་ལ་ངས་ག་ལབ་ཡོད་ལབ་ན་ཉི་མ་14་རིང་ལ་སོ་སོའི་གཟུགས་པོ་རང་ལྟ་ནས་བསྡད་ཡོད་ལ་ཁ་རས་ཡག་པོ་གོན་ཡ་རེད་ཟེར། ད་ལྟ་འདིའི་ནང་ལོགས་ལ་ཁ་སང་ང་ཚོ་འདི་ཡོད་བ། འདི་ངས་ནས་ང་ཚོ་བརྟག་དཔྱད་བྱེད་དུས་སྐབས་སུ་ར་མི་ཁ་ཤས་ལ་ཉི་མ་11 12་འགྲོ་ནས་ནེ་གེ་ཊིབ་ཆགས་ཀྱི་མི་འདུག་ད་ལྟ་ང་རང་ཚོ་ཚང་མ་གིས་ཧ་གོ་གི་ར། ཁ་སང་ང་ཚོ་བརྟག་དཔྱད་བྱེད་དུས་སྐབས་འདི་ངས་ལ་ང་བརྟག་དཔྱད་བྱེད་དུས་མི་ལྷག་རྒྱུ་འདི་ངས་ཁ་སང་འགོ་ནས་བརྟག་དཔྱད་བྱེད་དུས་ཡང་ད་དུང་ནད་རྟགས་ཐོན་སོང་བ། བྱས་ཙང་འདི་ཚོའི་གྲས་འདི་ཚོ་ར་ལམ་སང་ནེ་གེ་ཊིབ་ཆགས་པ་དང་བེད་ཁོ་ར་ཆགས་སོང་ལབ་ནས་འདི་བྱས་ཡོད་མ་རེད། ཁ་རས་འདི་ཚོ་མུ་མཐུད་ནས་གོན་དཔེ་གལ་ཆེན་པོ་རེད། ནད་རྟགས་དེ་ནི་དོན་དགོས་ཡོད་ནས་ར་ཡང་ཁྱོད་རང་ཚོ་གི་ཕྱི་ལོགས་ལ་སློབ་གསོ་རྒྱག་ལ་ནད་རྟགས་དེ་དོན་ནས་གལ་མི་འདུག་སྨན་བཅོས་བྱེད་ལ་དྲག་འགྲོ་གི་འདུག་ལབ་ནས་ར། འོན་ཏེ་སེམས་པ་ལྷོད་ལྷོད་ཞུ་ཡ་རེད། ཨ་ནི་ཆམ་པ་ནད་པ་དང་འདི་འདྲ་ལ་ཡིན་གཅིག་མིན་གཅིག་སྨན་ཁང་ལ་སྟོན་ཡ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། ད་ཆམ་པ་དེ་སྡུག་རུ་སྡུག་རུ་འགྲོ་ན་ར་ཨ་ནི་ལགས་ས་ད་གལ་སྲིད་ཕྱི་དྲགས་ན་ར་དཔེ་དཀའ་ངལ་འཕྲད་པ་དང་ཌོག་ཊར་ལགས་གསུངས་པ་ནང་བཞིན་རེད། ད་ད་ལྟ་ནད་པ་མང་པོ་ཞིག་ཕྱི་དྲགས་ནས་དཔེ་དཀའ་ངལ་འཕྲད་དེ་འོར་དམིགས་བསལ་གྱི་གཅིན་སྙི་ནད་རྒྱུ་ཁྲག་ཤེད་ནད་པ་དེ་ཚོ་འདུག་ཨ། དཀའ་ངལ་དཔེ་འཕྲད་ཀྱི་འདུག་ཨ། བྱས་ཙང་ར་ཟུར་བཀག་བྱས་ཏེ་དཔེ་གལ་ཆེན་པོ་རེད། ད་གལ་སྲིད་ཁྱོད་རང་ཚོ་འབྲེལ་བ་ཡོད་མཁན་བྱུང་བ་འགྲོ་བཞིན་ན། ད་ལྟ་ངེད་ཀྱིས་འདི་ག་རེ་ལབ་ཀྱི་ཡོད་ལབ་ན་ད་ང་ཚོ་འདི་ན་ཡོད་མཁན་ཚང་མ་ད་ང་ཚོ་ད་ནད་རྟགས་ཡོད་རྒྱུ་རེད་བ། ཡང་འདི་ནད་རྟགས་མེད་རྒྱུ་ཕྱི་ལོགས་ལ་ཡོད་རྒྱུ་ཡིན་ན་འདི་འབྲེལ་བ་ཡོད་རྒྱུ་ཡིན་ན་སོ་སོ་ཟུར་བཀག་བྱས་དཔེ་གལ་ཆེན་པོ་རེད། སྨན་ཁང་ལ་སྟོན་དཔེ་གལ་ཆེན་པོ་རེད། འོ་དེ་ཞུ་ཡ་ཡིན། ལགས་ཐུགས་རྗེ་གནང་ནས་ཚང་མ།